གསུམ་པ་རྟགས་ཀྱི་རིགས་ངོས་བཟུང་བ་ལ་ཟེར་དེ་རེད། གསུམ་པ་རྟགས་ཀྱི་རིགས་ངོས་བཟུང་བ་ལ་རིགས་གང་ཡིན་པ་དང་དམིགས་མི་དགོས་པ་སྤང་བ་གཉིས་ཡོད་པའི་ནང་ནས་དང་པོ་གོང་དུ་སོང་ནས་གཉིས་པ་དམིགས་མི་དགོས་པ་སྤང་བ་ཟེར་དུས། ག་སོ་འདི་རེད། དམིགས་མི་དགོས་པ་ཟེར་དུས། སྒྲ་ཆོས་ཅན་མི་རྟག་སྟེ་ཡོད་པ་ཡིན་པའི་ཕྱིར་ཞེས་པའི་ཁྱབ་པ་སྒྲུབ་པ་ལ། ལྟོས་མེད་ཀྱི་རྟགས་དང་། གནོད་པ་ཅན་གྱི་རྟགས་གཉིས་མི་དགོས། ཐལ་བ་རེད་བཞག་ཞེས་པའི་རྩོད་པ་སྤང་བ་ཞེས་པའི་དོན་དག་རེད། དམིགས་མི་དགོས་པ་སྤང་བ་ཟེར་ན། ད་ནི་ཡང་བསྐྱར་ཞུས་ན་སྒྲ་ཆོས་ཅན་མི་རྟག་སྟེ་ཡོད་པའི་ཕྱིར་ཞེས་པའི་སྐབས་སུ། ཁྱབ་པ་སྒྲུབ་པ་ལ་དེ་ནི་ལྟོས་མེད་ཀྱི་རྟགས་དང་རང་གནོད་པ་ཅན་གྱི་རྟགས་གཉིས་ཀ་དགོས་ཀྱི་མི་འདུག་གཅིག་གིས་འགྲིག་གི་འདུག་ཟེར་བའི་ཨ་ནི་རྩོད་པ་སྤང་བ་ཞེས་པ་རེད། དེ་རྩོད་པ་སྤང་བ་ལ་བཤད་པ་ལ་དེ་ནི་རྩོད་པ་འགོད་པ་དང་། དེ་ནས་ལན་ཞེས་པ་གཉིས་ཡོད་རེད། དང་པོ་རྩོད་པ་འགོད་པ་ནི་ཟེར་བ་དང་གཉིས་པ་ཟེར་དུས་དམིགས་མི་དགོས་པ་སྤང་བ་ལ། རྩོད་པ་འགོད་པ་དང་ལན་ཞེས་པ་གཉིས་ཡོད་པའི་ནང་ནས་དང་པོ་རྩོད་པ་འགོད་པ་རེད། ལྟོས་མེད་དང་གནོད་པ་ཅན་གང་རུང་གིས་ཁྱབ་པ་སྒྲུབ་པས་ཟེར་ན། ལྟོས་མེད་ཀྱི་རྟགས་དང་གནོད་པ་ཅན་གང་རུང་གཅིག་གིས་སྒྲ་ཆོས་ཅན་མི་རྟག་སྟེ་ཡོད་པའི་ཕྱིར་ཞེས་པའི་རྟགས་ཀྱིས་ཁྱབ་པ་སྒྲུབ་པ་ཡིན་ཙང་། ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་ཡོད་པའི་ཕྱིར་ཞེས་པའི་ཁྱབ་པ་སྒྲུབ་པ་ལ། ལྟོས་མེད་ཀྱི་རྟགས་དང་གནོད་པ་ཅན་རྟགས་གཉིས་ཀ་དགོས་པ་མི་འདུག་ཞེས་ཟེར་བྱུང་ན་ཟེར་བ་རེད། རྩོད་པ་འདི་རེད། ད་དེ་ལྟོས་མེད་དམ་གནོད་པ་ཅན་གང་རུང་གིས་ཟེར་ན། སྒྲ་ཆོས་ཅན་མི་རྟག་སྟེ་ཡོད་པའི་ཕྱིར་ཞེས་པའི་རྟགས་ཀྱིས་ཁྱབ་པ་སྒྲུབ་པ་ལ། ཡང་ན་ལྟོས་མེད་ཀྱི་རྟགས་བཀོད་ན་འགྲིག་གི་ཡོད་རེད། ཡང་ན་གནོད་པ་ཅན་གྱི་རྟགས་བཀོད་ན་འགྲིག་གི་ཡོད་རེད། དེ་གི་གང་རུང་ཅིག་བཀོད་ཤེས་ན་ཁྱབ་པ་སྒྲུབ་ཐུབ་ཀྱི་རེད། ཡིན་ན་ཡང་ཁྱབ་པ་སྒྲུབ་པ་ལ་ལྟོས་མེད་ཀྱི་རྟགས་དང་གནོད་པ་ཅན་གྱི་རྟགས་གཉིས་ཀ་གོང་དུ་བཤད་པ་ནང་བཞིན་དོན་མེད་དགོས་པ་མི་འདུག་ཐལ་བ་རེད་ཤག་ཟེར་བྱུང་ན་ཟེར་བ་རེད། ཨ་ནི་ད་ལན་བཤད་པ་རེད། ལན་ལ་གཞན་ལན་དགག་པ་དང་རང་ལན་བཤད་པ་གཉིས་ཡོད་རེད། དེའི་ནང་ནས་དང་པོ་གཞན་ལན་དགག་པ་ལ་རྩ་བ་བཤད་པ་དང་འགྲེལ་པ་བཤད་པ་གཉིས་ཡོད་པ་ནས་དང་པོ་རྩ་བ་རེད། གནོད་པ་ཅན་གྱི་ལམ་སྦྱོང་དུ་ལྟོས་མེད་བྱེད་པ་དགོངས་པ་མིན་ཟེར། གཞན་གྱི་ལན་དེ། གཞན་གྱི་ལན། ཁོ་ཀུན་བཟང་རྣམ་རྒྱལ། ཁྱི་དེ་ཕར་བདག་ལ་ཡིན་པ་ཡང་ཁྱོད་སྟོན་ཤེས་དོ། དེ་སྐད་གར་རྒྱག་པ་རེད། སྐད་རྒྱག་མཁན་སུ་རེད། ཉོ་ན་ཉོ་ར་ད། ཁོ་རང་ནམ་རྒྱུན་ནས་རང་ཅག་ཕ་གི་བཞག་པར་ཁྱོད་ཁང་པ་ནང་ཁྱི་འགྲོ་འདུག་ཨ། ངས་ཁ་སང་རང་ཅག་དེ་སྐོར་གོམས་འགྲོ་རེད། ཁོ་ཁང་པ་ནང་ན། ད་གནོད་པ་ཅན་གྱི་ལམ་སྦྱོང་དུ་ལྟོས་མེད་འཆད་པ་ཟེར་ཏེ་གཞན་གྱི་ལན་རེད། དགོངས་པ་མིན་ཟེར་ནས་བཀག་པ་རེད། ད་གནོད་པ་ཅན་གྱི་ལམ་སྦྱོང་དུ་ལྟོས་མེད་འཆད་པ་ཟེར་ན་ད་ཁོས་ལན་སྤྲད་པ་རེད། དེ་ནས་གཉིས་ཀ་དགོས་ཀྱི་རེད་ཟེར་བ་རེད། དཔེར་ན། དང་པོ་མོ་ཊ་ཅིག་འགྲོ་བར་བྱ་བ་ལ། མོ་ཊ་འགྲོ་ས་གི་ལམ་དེ་བུལ་ཌོ་ཟར་འདྲ་བོ་ཅིག་བཏང་ནས་ལམ་དེ་སྦྱང་གི་ཡོད་རེད། ལམ་དེ་བཟོ་གི་ཡོད་རེད། དང་པོ། ད་རྗེས་མ་མོ་ཊ་འདྲ་བོ་ཅིག་བྷས་འདྲ་བོ་ཅིག་འགྲོ་ཡ་ཡིན་པ་ལ། དེའི་སྔོན་ལ་བྷས་དེ་འགྲོ་ཐུབ་ས་ཤོང་ས་ལམ་ཁ་གཅིག་ཏག་ཏག་བཟོ་གི་ཡོད་རེད། ཨ་ནི་ལམ་ཁ་དེ་ཏག་ཏག་བཟོས་ཚར་སོང་ན་གཞི་ནས་ཨ་ནི་བྷས་དེ་ཡོང་གི་ཡོད་རེད། དཔེ་དེ་ནང་བཞིན་ཡིན་རྒྱུ། སྒྲ་ཆོས་ཅན་མི་རྟག་སྟེ་ཡོད་པའི་ཕྱིར་ཞེས་པའི་ཁྱབ་པ་སྒྲུབ་པ་ལ། རྟགས་བཀོད་དགོས་ངོ་མ་དེ་གནོད་པ་ཅན་གྱི་རྟགས་རེད་ཟེར་བ་རེད། ཡིན་ན་ཡང་གནོད་པ་ཅན་གྱི་རྟགས་མ་བཀོད་སྔོན་དུ་གནོད་པ་ཅན་གྱི་རྟགས་བཀོད་ས་ཅིག་བཟོ་དགོས་ཀྱི་ཡོད་རེད། བཀོད་ས་དེ་བཟོ་བའི་ཆེད་དུ་དང་པོ་ལྟོས་མེད་ཀྱི་རྟགས་བཀོད། དེ་ནས་གཞི་ནས་གནོད་པ་ཅན་གྱི་རྟགས་བཀོད་པ་རེད། ལམ་སྦྱོང་ཟེར་རེད། ད་དེ་གནོད་པ་ཅན་ཟེར་དེ་བྷས་འདྲ་བོ་ཅིག་རེད། ད་བྷས་ལམ་ཁ་གཅིག་ལ་བྷས་འགྲོ་བར་བྱ་བ་ལ། དང་པོ་ལམ་ཁ་དེ་སྦྱོང་ས་ལམ་ཁ་བཟོ་དགོས་ཀྱི་ཡོད་རེད། དེ་ནས་བུལ་ཌོ་ཟར་ཕྱིན་ནས་ས་ཆ་དེ་ནས་རྡོ་དེ་ཚོ་ཕར་གཡུག་ཚུར་གཡུག་བྱས། དེ་ནས་རྒྱ་ཆེན་པོ་འདྲ་བཟོས། དེ་ནས་གཞི་ནས་དེའི་མཇུག་ལ་ད་དེ་ནས་ད་དེ་རེད། ག་སོ་རེད། བུལ་ཌོ་ཟར་འདྲ་བོ་དེ་ལྟོས་མེད་ཀྱི་རྟགས་རེད། བྷས་འདྲ་བོ་དེ་གནོད་པ་ཅན་གྱི་རྟགས་ཡོང་བར་བྱ་བ་ལ། དང་པོ་ལམ་སྦྱོང་ཟེར་ན་དེ་ནི་བྷས་འགྲོ་ས་ལ་ལམ་བཟོ་དགོས་ཀྱི་ཡོད་རེད། གནོད་པ་ཅན་གྱི་རྟགས་བཀོད་པར་བྱ་བ་ལ་གནོད་པ་ཅན་གྱི་རྟགས་བཀོད་ཆོག་ཆོག་བཟོ་དགོས་ཀྱི་ཡོད་རེད། འདི་བཟོ་བར་བྱ་བ་ལ་སྔོན་ལ་འབུ་འདྲ་ས་འགྲོ་བ་ནང་བཞིན་ཨ་ནི་ལྟོས་མེད་ཀྱི་རྟགས་བཀོད་དགོས་ཀྱི་རེད་ཟེར་བ་རེད། བྱས་ཙང་གནོད་པ་ཅན་གྱི་ལམ་སྦྱོང་དུ་ལྟོས་མེད་ཀྱི་རྟགས་འཆད་པ་ཟེར། ལྟོས་མེད་ཀྱི་རྟགས་བཀོད་པ་རེད། བྱས་ཙང་གཉིས་ཀ་དགོས་ཀྱི་མ་རེད་ཟེར་ཏེ་ཁྱེད་རང་འགྲིག་མི་འདུག་ཟེར་ནས་ལན་སྤྲད་པ་རེད། ད་དེ་བཀག་པ་རེད་བ། དགོངས་པ་མིན། ད་དེ་འདྲའི་གི་ལན་སྤྲད་སྟངས་དེ་ཆོས་ཀྱི་གྲགས་པའི་དགོངས་པ་མ་རེད་ཟེར་ནས་བཀག་པ་རེད། བྱས་ཙང་དེ་ནི་གཞན་ལན་དགག་པ་ཟེར་འདི་རེད། རྩ་བ་བཤད། ད་གཉིས་པ་འགྲེལ་བ་བཤད་པ་ལ་ཟེར་བ་རེད། ཁ་ཅིག་ལྟོས་མེད་གནོད་པ་ཅན་གྱི་ལམ་སྦྱོང་དུ་འཆད་པ་ནི་སློབ་དཔོན་གྱི་དགོངས་པ་མ་ཡིན་ནོ་ཟེར་ན། དེ་ནི་བོད་ཀྱི་མཁས་པ་ཁ་ཅིག་ལྟོས་མེད་ཀྱི་སྒྲ་ཆོས་ཅན་མི་རྟག་སྟེ་ཡོད་པའི་ཕྱིར་ཞེས་པའི་ཁྱབ་པ་སྒྲུབ་པ་ལ་ལྟོས་མེད་ཀྱི་རྟགས་དང་གནོད་པ་ཅན་གྱི་རྟགས་གཉིས་ཀ་དགོས་ཀྱི་རེད། ག་རེ་རེད་ཟེར་ན། དེ་ནས་ངོ་མ་བཀོད་དགོས་ཡ་དེ་གནོད་པ་ཅན་གྱི་རྟགས་རེད། ཡིན་ན་ཡང་དེའི་སྔོན་ལ་གནོད་པ་ཅན་གྱི་རྟགས་བཀོད་ཆོག་ཆོག་དེ་ནི་བཟོ་ས་བཀོད་ཆོག་ཆོག་བཟོ་དགོས་ཀྱི་ཡོད་རེད། བཀོད་ཆོག་ཆོག་བཟོ་བར་བྱ་བ་ལ་དེ་ནི་དང་པོ་ལྟོས་མེད་ཀྱི་རྟགས་བཀོད། དེ་ནི་གནོད་པ་ཅན་གྱི་རྟགས་བཀོད་ཆོག་ཆོག་བཟོས། དེ་ནི་གཞི་ནས་གནོད་པ་ཅན་གྱི་རྟགས་བཀོད་དུས་ཨ་ནི་ཁྱབ་པ་སྒྲུབ་ཐུབ་ཀྱི་ཡོད་རེད་ཟེར་གྱི་རེད། ཨ་ནི་བྱས་ཙང་ལྟོས་མེད་ཀྱི་རྟགས་དེ་གནོད་པ་ཅན་གྱི་རྟགས་ཀྱི་ལམ་སྦྱོང་དུ་ཨ་ནི་འཆད་ཟེར། ལམ་སྦྱོང་དུ་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་གང་ལ་ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་ཡོད་པའི་ཕྱིར་ཁྱབ་པ་སྒྲུབ་པ་ལ་གཉིས་ཀ་དགོས་ཀྱི་རེད་འཆད་པ་ནི་ཟེར། དེ་འདྲའི་ལབ་མཁན་ལན་སྤྲད་པ་ནི་སློབ་དཔོན་གྱི་དགོངས་པ་མ་ཡིན། ཆོས་ཀྱི་གྲགས་པའི་དགོངས་པ་མ་རེད་ཟེར་བ་རེད། ད་ད་གིན་ཞུས་པ་ནང་བཞིན་དཔེར་ན་གནོད་པ་ཅན་དེ་བཱས་འདྲ་པོ་ཅིག་རེད། དེ་ནས་ད་ལྟོས་མེད་ཀྱི་རྟགས་དེ་བུལ་ཌོ་ཛར་འདྲ་པོ་ཅིག་རེད། བུལ་ཌོ་ཛར་གྱིས་བཱས་འགྲོ་ས་གི་ལམ་ཁ་དེ་བཟོ་གི་ཡོད་རེད། དཔེ་དེ་ནང་བཞིན་ལྟོས་མེད་ཀྱི་རྟགས་ཀྱིས་གནོད་པ་ཅན་གྱི་རྟགས་བཀོད་ཆོག་ཆོག་བཟོ་གི་ཡོད་རེད། བཀོད་ཆོག་ཆོག་བཟོས་བཞག་དུས་དང་པོར་དེ་ནས་ད་སྒྲ་ཆོས་ཅན་མི་རྟག་ཡོད་པའི་ཕྱིར་ཞེས་པའི་ཁྱབ་པ་སྒྲུབ་པ་ལ་ངོ་མ་གནོད་པ་ཅན་གྱི་རྟགས་བཀོད་དགོས་ཀྱི་ཡོད་རེད་དེ། གནོད་པ་ཅན་གྱི་རྟགས་མ་བཀོད་སྔོན་དུ་བཀོད་ཆོག་ཆོག་བཟོ་དགོས་ཀྱི་ཡོད་རེད། དེ་ནི་ལྟོས་མེད་ཀྱི་རྟགས་བཀོད། དེ་ནི་བཀོད་ཆོག་ཆོག་བཟོ་དགོས་རེད། ལྟོས་མེད་ཀྱི་རྟགས་བཀོད་འགྲོ་དུས་གཞི་ནས་གནོད་པ་ཅན་གྱི་རྟགས་བཀོད་ཆོག་ཆོག་ཆགས་འགྲོ་གི་ཡོད་རེད། དེ་ནི་གནོད་པ་ཅན་གྱི་རྟགས་བཀོད་པ་རེད་ཟེར་བ་རེད། བྱས་ཙང་གཉིས་ཀ་དགོས་ཀྱི་ཡོད་རེད། ཁྱེད་རང་གཉིས་ཀ་དགོས་ཀྱི་མ་རེད་ཟེར་འགྲིག་མི་འདུག་ཟེར་ལན་ན་དེ་བཤད་པ་དེ་དེ་ནི་གང་ལྟར་འགྲིག་ཡོད་མ་རེད། ལན་སྤྲད་སྟངས་འདི་སློབ་དཔོན་ཆོས་ཀྱི་གྲགས་པའི་དགོངས་པ་མ་རེད་ཟེར་བ་རེད། འོ་ད་འདི་གི་གཞན་ལན་དགག་པ་རེད། ད་རང་ལན་བཤད་པ་རེད། ད་ལྟ་འདི་ཁོ་གིས་ཟེར་དུས་སྒྲ་ཆོས་ཅན་མི་ཡོད་པའི་ཕྱིར་ཞེས་པའི་རྟགས་ཀྱི་ཁྱབ་པ་སྒྲུབ་པ་ལ་གནོད་པ་ཅན་གྱི་རྟགས་དང་ལྟོས་མེད་ཀྱི་རྟགས་གཉིས་ཀ་དགོས་ཀྱི་མི་འདུག་གཅིག་གིས་འགྲིག་ས་གཅིག་གིས་འགྲིག་ས་རེད། ཨ་ནི་གཉིས་ཀ་མི་དགོས་ཀྱི་མི་འདུག་ཞེས་པའི་གཞན་ལན་དགག་ནས་རང་ལན་བཤད་པ་ལ། ཨ་ནི་རྩ་བ་བཤད་པ་དང་འགྲེལ་པ་བཤད་པ་གཉིས་ལས་དང་པོ་རྩ་བ་རེད། དེས་ན་ལོག་རྟོག་རྣམ་གཉིས་ཀྱི་གཉེན་པོར་ཏེ། དེས་ན་ལོག་རྟོག་རྣམ་གཉིས་ཀྱི་གཉེན་པོར་གཏན་ཚིགས་རྣམ་གཉིས་གསུངས་ཟེར་དུས། དེས་ན་ཟེར་དུས། དེ་ནས་གནོད་པ་ཅན་གྱི་རྟགས་ཀྱི་ལམ་སྦྱོང་དུ་ལྟོས་མེད་ཀྱི་རྟགས་བཤད་པ་དེ་མ་འགྲིག་པར་བཤད་ཟིན་པ་རྒྱུ་མཚན་དེས་ན་ཟེར་བ་རེད། དེས་ན་ཟེར་དུས་ད་གནོད་པ་ཅན་གྱི་རྟགས་ཀྱི་ལམ་སྦྱོང་དུ་ལྟོས་མེད་ཀྱི་རྟགས་བཤད་པ་དེ་མ་འགྲིག་པར་བཤད་ཟིན་པ་རྒྱུ་མཚན་དེས་ན། དེ་ནས་རང་ལུགས་ལན་ག་འདྲ་སྤྲད་དགོས་རེད་བསམ། ལོག་རྟོག་རྣམ་གཉིས་གཉེན་པོར་ཟེར་ན། མུ་སྟེགས་པ་གཉིས་ལ་བསམ་བློ་ནོར་འཁྲུལ་གཉིས་ཡོད་རེད། མུ་སྟེགས་པ་ཁ་ཤས་བསམ་བློའི་ནང་ལ། དངོས་པོ་རྣམས་འཇིག་འཇིག་གི་རེད་དེ། དེ་ནས་དངོས་པོ་རྣམས་འཇིག་བྱེད་རྒྱུ་དང་འཕྲད་ན་འཇིག་འཇིག་བྱེད་རྒྱུ་དང་མ་འཕྲད་ན་འཇིག་གི་མ་རེད་ཟེར་མཁན་ཅིག་བསམ་བློ་ནོར་བ་ཅིག་ཡོད་རེད། དེ་ལྟ་ཅིག་ཡང་མུ་སྟེགས་པའི་ཁ་ཤས་དབང་ཕྱུག་ལ་སོགས་པ་ད་དུང་རྩ་བ་རང་ནས་འཇིག་གི་མ་རེད་ཟེར་མཁན་བསམ་བློ་ནོར་བ་ཅིག་ཡོད་རེད། ད་དེ་འདྲའི་བསམ་བློ་ནོར་བ་གཉིས་ཀྱི་ཁ་གཏད་གཉེན་པོར་ཟེར་ཁ་གཏད་ལ། ཨ་ནི་ལྟོས་མེད་ཀྱི་རྟགས་དང་གནོད་པ་ཅན་གྱི་གཏན་ཚིགས་གཉིས་གསུངས་པ་རེད་ཟེར་བ་རེད། མུ་སྟེགས་པ་ཁ་ཤས་བསམ་བློའི་ནང་ལ། དཔེར་ན་མུ་སྟེགས་པ་ཁ་ཤས་བསམ་བློའི་ནང་ལ་དེ་ནས་དེ་རེད་བ། བུམ་པ་ལ་སོགས་པ་རྣམས་འཇིག་རྒྱུ་ཐོ་བ་དང་འཕྲད་ན་འཇིག་ཐོ་བ་དང་མ་འཕྲད་ན་འཇིག་གི་མ་རེད་ཟེར་མཁན་དེ་ཚོ་གི་བསམ་བློ་ནོར་བ་དེ་བཀག་ཡའི་ཐབས་ལ་ལྟོས་མེད་ཀྱི་རྟགས་གསུངས་པ་རེད་ཟེར་བ་རེད། ཨ་ནི་མུ་སྟེགས་ཁ་ཤས་བསམ་བློའི་ནང་ལ་དེ་ནས་དབང་ཕྱུག་ལ་སོགས་པ་ག་དུས་ཡིན་ན་ཡང་འཇིག་ཡས་ཡོད་མ་རེད་ཟེར་བའི་བསམ་བློ་ནོར་བ་བྱས་པ་རེད། བསམ་བློ་ནོར་བ་འདིའི་ཁ་གཏད་ལ་དེ་ནས་གནོད་པ་ཅན་གྱི་གཏན་ཚིགས་གསུངས་པ་རེད་ཟེར་བ་རེད། བྱས་ཙང་འདི་ལ་ལོག་རྟོག་རྣམ་གཉིས་གཉེན་པོར། ད་དེས་ན་ཟེར་ཏེ། དེ་ནས་ གནོད་པ་ཅན་གྱི་ལམ་སྦྱོང་དུ་ལྟོས་མེད་ཀྱི་གཏན་ཚིགས་འཆད་པ་དེ་མི་འཐད་པར་བསྟན་ཟིན་པ་རྒྱུ་མཚན་དེས་ན། ཨ་ནི་ལོག་རྟོག་རྣམ་གཉིས་ཀྱི་གཉེན་པོར་ཏེ། མུ་སྟེགས་པ་ལ་ལོག་རྟོག་གཉིས་ཡོད་རེད་ཟེར་བ། ལོག་རྟོག་གཉིས། ལོག་རྟོག་ཟེར་ན་བསམ་བློ་ནོར་བ་རེད། བསམ་བློ་ནོར་བ་གཉིས་ཡོད་རེད་ཟེར་བ་རེད། མུ་སྟེགས་པའི་ཁ་ཤས་ཀྱིས་བུམ་པ་ལ་སོགས་པ་འཇིག་བྱེད་ཐོ་བ་དང་འཕྲད་ན་འཇིག། འཇིག་བྱེད་ཐོ་བ་དང་མ་འཕྲད་ན་མི་འཇིག་ཟེར་མཁན་ཅིག་ཡོད་རེད། བསམ་བློ་ནོར་བ་གཅིག་རེད། ཨ་ནི་བསམ་བློ་ནོར་བ་གཞན་དག་དེ་མུ་སྟེགས་པའི་ཁ་ཤས་ཀྱིས་ཟེར་དུས། དབང་ཕྱུག་ལ་སོགས་པ་ག་དུས་ཡིན་ན་ཡང་འཇིག་ཡས་ཡོད་མ་རེད་ཟེར་བའི་བསམ་བློ་ནོར་བ་གཅིག་ཡོད་རེད། ད་དེ་འདྲའི་བསམ་བློ་ནོར་བ་གཉིས་ཡོད་པའི་ནང་ནས་བསམ་བློ་ནོར་བ་དང་པོ། བུམ་པ་ལ་སོགས་པ་ཐོ་བ་དང་འཕྲད་ན་འཇིག། ཐོ་བ་དང་མ་འཕྲད་ན་མི་འཇིག་ཟེར་མཁན་གྱི་བསམ་བློ་ནོར་བ་དེ་ཚོ་གི་ཁ་གཏད་ལ་ཨ་ནི་ལྟོས་མེད་ཀྱི་གཏན་ཚིགས་གསུངས་པ་རེད་ཟེར་བ་རེད། ད་དབང་ཕྱུག་ལ་སོགས་པ་རྣམས་ག་དུས་ཡིན་ན་ཡང་འཇིག་གི་མ་རེད་ཟེར་བའི་བསམ་བློ་ནོར་བ་དེའི་གཉེན་པོ་ལ་གནོད་པ་ཅན་གྱི་གཏན་ཚིགས་གསུངས་པ་རེད་ཟེར་བ་རེད། བྱས་ཙང་ལོག་རྟོག་རྣམ་གཉིས་གཉེན་པོར་གཏན་ཚིགས་རྣམ་གཉིས་གསུངས་ཟེར་བ་རེད། ད་རྩ་བ་བཤད། འགྲེལ་པ་ནི། ལྟོས་མེད་ཀྱི་རྟགས་ནི་མུ་སྟེགས་ཅན་འགའ་ཞིག་དངོས་པོ་རྣམས་འཇིག་རྒྱུ་དང་འཕྲད་ན་འཇིག་དང་མ་འཕྲད་ན་མི་འཇིག་པར་འདོད་པ་ལ་འཇིག་པར་ཁས་བླངས་ན་རྒྱུ་ལ་མི་ལྟོས་པར་རང་གི་ངང་གིས་འཇིག་པར་སྒྲུབ་ཅིང་བར་དུ་དོན་དག་གཅིག་རེད། བསྡོམས་ནས་འགྲིག་གི་རེད། མང་པོ་ལབ་དགོས་མ་རེད། ད་ལྟོས་མེད་ཀྱི་རྟགས་ནི་མུ་སྟེགས་འགའ་ཞིག་དངོས་པོ་རྣམས་འཇིག་རྒྱུ་དང་འཕྲད་ན་འཇིག་དང་མ་འཕྲད་ན་མི་འཇིག་པར་འདོད་པ་ལ་འཇིག་པར་ཁས་བླངས་ན་རྒྱུ་ལ་མི་ལྟོས་པར་རང་གིས་འཇིག་པར་སྒྲུབ་པ་ཡིན་ཅིང་སྟེ། དེ་ནས་དངོས་པོ་བུམ་པ་ལ་སོགས་པའི་དངོས་པོ་རྣམས་འཇིག་རྒྱུ་ཐོ་བ་དང་འཕྲད་ན་འཇིག། འཇིག་རྒྱུ་ཐོ་བ་དང་མ་འཕྲད་ན་མི་འཇིག་ཟེར་མཁན་གྱི་མུ་སྟེགས་པ་དེ་ཚོའི་བསམ་བློ་ནོར་བ་དེ་མེད་པར་བཟོ་ཡས་ཀྱི་ཆེད་དུ་ལྟོས་མེད་ཀྱི་རྟགས་བཀོད་དགོས་ཀྱི་རེད་ཟེར་བ་རེད། འདི་ད་རང་ལབ་ཀྱི་ཡོད་རེད། ད་གནོད་པ་ཅན་ནི་དབང་ཕྱུག་དང་རིག་བྱེད་ལ་སོགས་པ་དངོས་པོ་ནི་ཡིན་ལ་རིགས་འཇིག་པའི་རྐྱེན་དང་འཕྲད་ཀྱང་མི་འཇིག་པར་འདོད་པ་ལ་དངོས་པོ་འཇིག་མེད་དོན་བྱེད་དུས་སམ་མི་ནུས་ཞེས་བརྟགས་ནས་འགོག་པ་ཡིན་ནོ་སྟེ། ཨ་ནི་ཡང་དབང་ཕྱུག་ལ་སོགས་པ་འགའ་ཞིག་རྩ་བ་རང་ནས་འཇིག་འགྲོ་གི་མ་རེད་ཟེར་ནས། ཁས་ལེན་པའི་བསམ་བློ་ནོར་བ་དེ་མེད་པར་བཟོ་བའི་ཆེད་དུ་ཨ་ནི་གནོད་པ་ཅན་གྱི་གཏན་ཚིགས་བཀོད་པ་རེད་ཟེར་བ་རེད། འོ་ད་རང་བཤད་ཀྱི་ཡོད་རེད། འདི་རང་བཤད་ན་དེ་ནི་མང་པོ་མ་ལབ་ཕྱིན་ཏག་ཏག་རེད་དེ། དོན་དག་ལ་དེ་དོན་དག་ད་རང་བཤད་དགོས་རེད། དེ་ད་ཡང་བསྐྱར་ཞུས་ན་རེད་བ། ལྟོས་མེད་ཀྱི་རྟགས། ལྟོས་མེད་ནི་མུ་སྟེགས་ཅན་འགའ་ཞིག་དངོས་པོ་རྣམས་འཇིག་རྒྱུ་དང་འཕྲད་ན་འཇིག་ལ་མ་འཕྲད་ན་མི་འཇིག་པར་འདོད་པ་ལ་འཇིག་པར་ཁས་བླངས་ན་རྒྱུ་ལ་མི་ལྟོས་པར་རང་གི་ངང་གིས་འཇིག་པར་སྒྲུབ་པ་ཡིན་ཅིང་སྟེ། ཨ་ནི་མུ་སྟེགས་པ་ཁ་ཤས་ཀྱི་བསམ་བློའི་ནང་ལ་བུམ་པ་ལ་སོགས་པ་འཇིག་བྱེད་ཐོ་བ་དང་འཕྲད་ན་འཇིག། འཇིག་བྱེད་ཐོ་བ་དང་མ་འཕྲད་ན་མི་འཇིག་བསམ་པའི་བསམ་བློ་ནོར་བ་དེའི་གཉེན་པོ་ཁ་གཏད་ལ་ཨ་ནི་ལྟོས་མེད་ཀྱི་གཏན་ཚིགས་གསུངས་པ་རེད་ཟེར་བ་རེད། དེ་ནས་གནོད་པ་ཅན་ནི་དབང་ཕྱུག་དང་རིག་བྱེད་ལ་སོགས་པ་དངོས་པོ་ནི་ཡིན་ལ་འཇིག་པའི་རྐྱེན་དང་འཕྲད་ཀྱང་མི་འཇིག་པར་འདོད་པ་ལ་དངོས་པོ་འཇིག་མེད་དེས་དོན་བྱེད་སམ་མི་ནུས་བརྟགས་ནས་འགོག་པ་ཡིན་ནོ་སྟེ། ཨ་ནི་ཡང་མུ་སྟེགས་པ་ཁ་ཤས་ཀྱི་བསམ་བློའི་ནང་ལ་དབང་ཕྱུག་ལ་སོགས་པ་དེ་ག་དུས་ཡིན་ན་ཡང་འཇིག་ཡས་ཡོད་མ་རེད་ཟེར་བའི་བསམ་བློ་ནོར་བ་ཡོད་པ་ཡིན་དུས་དེའི་ཁ་གཏད་ལ་གནོད་པ་ཅན་གྱི་རྟགས་གསུངས་པ་རེད་ཟེར་བ་རེད། འོ་འདི་བཤད་འགྲོ་ད་དེ་རེད། ཨ་ནི་དེས་ན་འཇིག་པར་ཁས་ལེན་པ་ལ་གནོད་པ་ཅན་མི་འཇུག་ལ་མཚམས། དེས་ན་མཚམས་གཅིག་བཅད། འཇིག་པར་ཁས་ལེན་པ་ལ་གནོད་པ་ཅན་མི་འཇུག་ལ་མཚམས་གཅིག་བཅད། མི་འཇིག་པར་ཁས་ལེན་པ་ལ་ལྟོས་མེད་ཀྱིས་མི་འཇུག་མཚམས་བཅད། པས་ཡུལ་ཐ་དད་པ་ཡིན་ནོ་མཚམས་བཅད། དེ་ལྟར་དེ་ལ་མཚམས་ཁ་ཤས་དེས་ན་ཟེར། དེས་ན་ཟེར་མཚམས་གཅིག་བཅད། འཇིག་པར་ཁས་ལེན་པ་ལ་གནོད་པ་ཅན་མི་འཇུག་ལ་མཚམས་གཅིག་བཅད། མི་འཇིག་པར་ཁས་ལེན་པ་ལྟོས་མེད་མི་འཇུག་མཚམས་བཅད། པས་ཡུལ་ཐ་དད་པ་ཡིན་ནོ་མཚམས་བཅད། ད་དེས་ན་ཟེར་དུས། དེ་ནས་ལོག་རྟོག་རྣམ་གཉིས་ཀྱི་གཉེན་པོར་གཏན་ཚིགས་རྣམ་གཉིས་གསུངས་པ་རྒྱུ་མཚན་དེས་ན་ཟེར་དགོས་རེད། ད་དེས་ན་ཟེར་དུས་ལོག་རྟོག་མ་འདྲ་བ་བསམ་བློ་ནོར་བ་གཉིས་ཡོད་པ་དེའི་ཁ་གཏད་ལ་གཏན་ཚིགས་ལྟོས་མེད་དང་གནོད་པ་ཅན་གཏན་ཚིགས་གཉིས་གསུངས་པ་རྒྱུ་མཚན་དེས་ན་ཟེར་དགོས་རེད། དེ་བྱས་དེ་བཤད། ད་འཇིག་པར་ཁས་ལེན་པ་ལ་གནོད་པ་ཅན་གྱི་གཏན་ཚིགས་མི་འཇུག་ལ་སྟེ། བུམ་པ་ལ་སོགས་པ་འཇིག་པར་ཁས་ལེན་པ་ལ། དེ་ནས་གནོད་པ་ཅན་གྱི་རྟགས་བཀོད་རུང་གི་མ་རེད་ཟེར་བ་རེད། ད་འཇིག་པར་ཁས་ལེན་པ་ལ་གནོད་པ་ཅན་གྱི་རྟགས་མི་འཇུག་ལ་ཟེར་ན། བུམ་པ་ལ་སོགས་པ་འཇིག་བྱེད་རྒྱུ་ཐོ་བ་དང་འཕྲད་ན་འཇིག། མ་འཕྲད་ན་མི་འཇིག་ཟེར་མཁན་དེ་ཚོ་ལ་གནོད་པ་ཅན་གྱི་རྟགས་རྩ་བ་རང་ནས་བཀོད་ཆོག་གི་མ་རེད་ཟེར་བ་རེད། མི་འཇིག་པར་ཁས་ལེན་པ་ལྟོས་མེད་ཀྱི་རྟགས་མི་འཇུག་སྟེ། དབང་ཕྱུག་ལ་སོགས་པ་ག་དུས་ཡིན་ན་ཡང་འཇིག་གི་ཡོད་མ་རེད་ཟེར་མཁན་དེ་ཚོ་ལ་ལྟོས་མེད་ཀྱི་རྟགས་བཀོད་ཆོག་གི་མ་རེད་ཟེར་བ་རེད། ད་གང་ཡིན་ན་ཟེར་ན་དཔེ་ཡུལ་ཐ་དད། དཔེ་ཟེར་ན་གང་ཡིན། དཔེ་ཟེར་ན་དཔེ་སྟེ་རྒྱུ་མཚན་གང་ཡིན་ཟེར་རྒྱུ་ན་ཟེར་བ་ཡུལ་ཐ་དད་པ་ཡིན་ནོ། རྟགས་དེ་ཚོ་བཀོད་ས་ཁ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 ་རེད་ཟེར་བ་རེད། གནོད་པ་ཅན་གྱི་རྟགས་དང་ལྟོས་མེད་ཀྱི་རྟགས་གཉིས་བཀོད་ས་ཁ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 ་ལ་མི་ཁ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 ་ལ་བཀོད་པ་རེད་མ་གཏོགས་གང་བྱུང་མང་བྱུང་སྤྲེལ་སྤྲེལ་བཏང་ཆོག་གི་མ་རེད་ཟེར་བ་རེད། ད་བྱས་ན་དེས་ན་ས་མཚམས་བཅད་ཅིག་འཇིག་པར་ཁས་ལེན་པ་ལ་གནོད་པ་ཅན་མི་འཇུག་ལ་མཚམས་བཅད། མི་འཇིག་པར་ཁས་ལེན་པ་ལ་ལྟོས་མེད་མི་འཇུག་ས་མཚམས་བཅད་ཅེས་དཔེ་ཟེར་ན་ཡང་བསྐྱར་ཞུས་ན་མཚམས་བཅད་ཅེས་ཡུལ་ཐ་དད་ཡིན་ནོ་ཙམ་དེ་འདྲ་བྱེད་དགོས་རེད། ད་དེས་ན་སྟེ། ཨ་ནི་ལོག་རྟོག་རྣམ་གཉིས་ཀྱི་གཉེན་པོར་གཏན་ཚིགས་རྣམ་གཉིས་གསུངས་པ་རྒྱུ་མཚན་དེས་ན་ཟེར་བ། འཇིག་པར་ཁས་ལེན་པ་ལ་གནོད་པ་ཅན་མི་འཇུག་སྟེ། བུམ་པ་ལ་སོགས་པ་སྤྱིར་བུམ་པ་ལ་སོགས་པ་འཇིག་བྱེད་ཐོ་བ་དང་ཕྲད་ན་འཇིག་མ་ཕྲད་ན་མི་འཇིག་ཟེར་མཁན་དེ་ཚོ་ལ་གནོད་པ་ཅན་གྱི་གཏན་ཚིགས་རྩ་བ་རང་ནས་བཀོད་རུང་གི་མ་རེད་ཟེར་བ་རེད། མི་འཇིག་པར་ཁས་ལེན་པ་ལྟོས་མེད་མི་འཇུག་སྟེ། ཨ་ནི་དབང་ཕྱུག་ལ་སོགས་པ་རྩ་བ་རང་ནས་འཇིག་གི་མ་རེད་ཟེར་ནས་ཁས་ལེན་དེ་ཚོ་ལ་ལྟོས་མེད་ཀྱི་རྟགས་རྩ་བ་རང་ནས་བཀོད་རུང་གི་མ་རེད་ཟེར་བ་རེད། དཔེ་སྟེ། གང་ཡིན་རྒྱུ་མཚན་ག་རེ་རེད་ཟེར་ན། ཡུལ་ཐ་དད་ཡིན་ནོ་སྟེ། ལྟོས་མེད་ཀྱི་རྟགས་དང་གནོད་པ་ཅན་གྱི་རྟགས་ཁ་ཁ་སོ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 ་རེད་མ་གཏོགས་སྤྲེལ་སྤྲེལ་བཏང་རུང་གི་མ་རེད་ཟེར་བ་རེད། འོ་ད་འདིའི་བར་དུ་བདག་གཅིག་གི་འབྲེལ་བ་ངེས་བྱེད་བཤད་སོང་བ་རེད། ད་གཉིས་པ་དེ་ལས་བྱུང་བའི་འབྲེལ་བ་ངེས་པར་བྱེད་པ་ལ་ཨ་ནི་གསུམ་ལས་ཟེར་བ་རེད། ད་གསུམ་ཡོད། ས་བཅད་གསུམ། གཉིས་པ་དེ་ལས་བྱུང་བའི་འབྲེལ་བ་ངེས་པར་བྱེད་པ་ལ་དེ་ནས་ས་བཅད་གསུམ་ཡོད་ཟེར་གྱི་རེད། ས་བཅད་གསུམ་ཡོད། གཞན་ལུགས་དགག་པ། རང་ལུགས་བཞག་པ། རྩོད་པ་སྤང་བ་དང་གསུམ་ཡོད་པ་ནི་དང་པོ་གཞན་ལུགས་དགག་པ་རེད། གཞན་ལུགས་དགག་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པ་ལ་དང་པོ་རྩ་བ་འཆད་ན་ཟེར་བ། རྒྱུ་འབྲས་འཁྲུལ་ངེས་ངེས་ཞེས་ཟེར་ཟེར་ན། ཚད་མ་སྡེ་ཚན་ལྔ་གི་རྒྱུ་དང་འབྲས་བུའི་འབྲེལ་བ་དེ་འཁྲུལ་ཟེར་ན་སྡེ་ཚན་འདྲ་བོ་རེད་བ། ཨ་ནི་ཚད་མ་སྡེ་ཚན་ལྔ་གི་ཐོག་ནས་ཨ་ནི་ད་འཁྲུལ་ངེས་ཟེར་དང་པོར་བཤད། རྒྱུ་འབྲས་ངེས་ཟེར་རྗེས་ལ་བཤད། འཁྲུལ་ངེས་ཟེར་ན་ཚད་མ་སྡེ་ཚན་ལྔ་གི་ཐོག་ནས་ཨ་ནི་རྒྱུ་དང་འབྲས་བུའི་འབྲེལ་བ་ངེས་པར་བྱེད་ཐུབ་ཀྱི་རེད་ཟེར་རེད། ཞེས་ཟེར་ཟེར་རྔོག་ལོས་གསུངས་པ་རེད། རྒྱུ་འབྲས་འཁྲུལ་ངེས་ངེས་ཀྱི་འཁྲུལ་ཟེར་ན་ད་སྡེ་ཚན་རེད་བ། ཚད་མ་སྡེ་ཚན་ལྔ་དགོས་ཀྱི་རེད། ཚད་མ་སྡེ་ཚན་ལྔ་གི་ཐོག་ནས་མེ་དང་དུ་བ་ལྟ་བུ་གཉིས་རྒྱུ་དང་འབྲས་བུའི་འབྲེལ་བ་ངེས་ཐུབ་ཀྱི་རེད་ཞེས་ཟེར་རོ་ཟེར་བ་རེད། ད་ཟེར་ཟེར་བ་རེད། ཧ་ཅང་ཐལ་གྱི་རེད་ཟེར། ད་དེ་འདྲ་ཡིན་ན། དེ་ནི་ཚད་མ་ལྔ་ཡོད་པ་ཙམ་གྱིས་རྒྱུ་དང་འབྲས་བུའི་འབྲེལ་བ་ངེས་ཐུབ་ངེས་ན། དེ་ནི་རྔ་སྒྲ་དང་ཉི་མའི་འོད་ཟེར་ལ་ཡང་ཚད་མ་འཁྲུལ་ལྔ་ཡོད་པ་ཡིན་དུས་རྒྱུ་དང་འབྲས་བུར་ཐལ་འགྲོ་གི་རེད་ཟེར་བ་རེད། བྱས་ཙང་རྒྱུ་འབྲས་འཁྲུལ་ངེས་ངེས་ཞེས་ཟེར། འཁྲུལ་ངེས་ཟེར་ན། ཚད་མ་ལྔ། ཚད་མའི་སྡེ་ཚན་ལྔ་ཡོད་རེད། ཚད་མའི་སྡེ་ཚན་ལྔ་ཡོད་པའི་ཐོག་ལྔ་ཡོད་པ་ཡིན་ན། ཚད་མའི་སྡེ་ཚན་ལྔ་ཡི་སྒོ་ནས་ཨ་ནི་མེ་དང་དུ་བ་ལྟ་བུ་དེ་རྒྱུ་འབྲས་སུ་ངེས་པར་བྱེད་ཐུབ་ཞེས་ཟེར་བ་ཡིན་ན། དེ་ནི་ཧ་ཅང་ཐལ་གྱི་འདུག་ཟེར་བ་རེད། ཨ་ནི་རྔ་སྒྲ་དང་ཉི་མའི་འོད་ཟེར་ལ་ཡང་ཚད་མ་སྡེ་ཚན་ལྔ་ཡོང་སྲིད་པ་རེད། ཡོང་སྲིད་དུས་དེ་ནི་རྔ་སྒྲ་དང་ཉི་མའི་འོད་ཟེར་རྒྱུ་དང་འབྲས་བུར་ཧ་ཅང་ཐལ་འགྲོ་གི་རེད་ཟེར། བྱས་ཙང་འདི་ཟེར་ན། ཚད་མ་འཁྲུལ་ངེས་རྒྱུ་དང་འབྲས་བུ་ངེས་ཟེར་བ་འདི་མི་འཐད་པ་ཡིན་ཟེར་བ་རེད། ད་འདི་ནི་རྒྱུ་འབྲས་འཁྲུལ་ངེས་ངེས་ཞེས་ཟེར་ཧ་ཅང་ཐལ་ཆེ་འདི་མི་འཐད་ཟེར་ད། དང་པོ་འཁྲུལ་ངེས་ངེས་ལས་ཁྱོད་འཁྲུལ་ངེས་ཟེར་ན། ཚད་མ་སྡེ་ཚན་ལྔ། ཚད་མ་སྡེ་ཚན་ལྔ་ཡོད་ན། དེ་ནི་རྒྱུ་དང་འབྲས་བུ་ངེས་པར་བྱེད་ཐུབ་ཀྱི་རེད་ཟེར་བ་འདི་ལ་བཤད། རྒྱུ་འབྲས་འཁྲུལ་ངེས་ངེས་ཞེས་ཟེར་ཟེར་ན། འཁྲུལ་ངེས་ཟེར་ན། གལ་སྲིད་ཚད་མ་སྡེ་ཚན་ལྔ་ཡོད་པ་ཡིན་ན། ཨ་ནི་རྒྱུ་དང་འབྲས་བུ་ངེས་པར་བྱེད་ཐུབ་ཟེར་བ་རེད་ཟེར་གྱི་འདུག་སྟེ། དེ་ནས་དེ་འདྲའི་ལབ་ན་ཧ་ཅང་ཐལ་གྱི་འདུག་ཟེར་བ་རེད། ཨ་ནི་རྔ་སྒྲ་དང་ཉི་མའི་འོད་ཟེར་ལ་ཡང་ཚད་མ་སྡེ་ཚན་ལྔ་ཚང་གི་འདུག་ཚང་ན་རྔ་སྒྲ་དང་ཉི་མའི་འོད་ཟེར་གཉིས་པོ་དེ་རྒྱུ་འབྲས་སུ་ཧ་ཅང་ཐལ་འགྲོ་གི་འདུག་ཟེར་བ་རེད། བྱས་ཙང་འདི་ཟེར་དུས་ཚད་མ་སྡེ་ཚན་ལྔ་གི་ཐོག་ནས། ཚད་མ་སྡེ་ཚན་ལྔ་ཚང་བ་ཡོད་པ་ཙམ་གྱི་ཐོག་ནས་རྒྱུ་འབྲས་ངེས་ཟེར་བ་འདི་མི་འཐད་ཟེར། འགྲིག་མི་འདུག་ཟེར་བ་རེད། རྩ་བ་ཤེས། ད་གཉིས་པ་འགྲེལ་པ་རེད། ད་ཚད་མ་འགའ་ཞིག་འཁྲུལ་ངེས་ངེས་པར་བྱེད་ཟེར། འགའ་ཞིག་ཟེར་རྔོག་ལོ་རེད། འཁྲུལ་ངེས་རྒྱུ་འབྲས་ངེས་པར་བྱེད་ཟེར་ཡ་ཁྱེད་ནས། འཁྲུལ་ངེས་རྒྱུ་འབྲས་ངེས་པར་བྱེད་ཟེར་ན། ཚད་མ་སྡེ་ཚན་ལྔ་ཚང་སོང་ན། རྒྱུ་དང་འབྲས་བུ་ ཡིན་པར་ངེས་པར་བྱེད་ཐུབ་ཀྱི་རེད་ལབ་ཀྱི་འདུག་ཟེར་གྱི་རེད། ད་ཚད་མ་སྡེ་ཚན་ལྔ། ཚད་མ་སྡེ་ཚན་ལྔ་ཡོད་པ་ཡིན་ན་ཨ་ནི་རྒྱུ་དང་འབྲས་བུ་ཡིན་པར་ངེས་ཐུབ་ཀྱི་རེད་ཟེར་གྱི་འདུག་ཟེར་གྱི་རེད། ད་ཚད་མ་སྡེ་ཚན་ལྔ་ག་རེ། དང་པོ་རྒྱུ་འབྲས་གཉིས་ཀ་མ་དམིགས་ཟེར་ན། ཚད་མ་དང་པོ་རྒྱུ་དང་འབྲས་བུ་གཉིས་ཀ་མ་མཐོང་བ་ཚད་མ་དང་པོ། དེ་ནས་རྒྱུ་དམིགས་ཟེར་ན་རྒྱུ་མེ་ལྟ་བུ་མཐོང་ཟེར་ན་ཚད་མ་སྡེ་ཚན་གཉིས་པ། དང་པོ་རྒྱུ་འབྲས་གཉིས་ཀ་མ་དམིགས་ཟེར་ན། དང་པོ་མེ་དང་དུ་བ་གཉིས་ཀ་མ་མཐོང་པའི་ཚད་མ་དང་པོ། དེ་ནས་རྒྱུ་དམིགས་ཟེར་ན་དེ་ནས་རྒྱུ་མེ་མཐོང་བ་དེ་ཚད་མ་གཉིས་པ། དེ་ནས་འབྲས་བུ་དམིགས་ཟེར། དེ་ནས་འབྲས་བུ་དུ་བ་མཐོང་བ་དེ་ཚད་མ་གསུམ་པ། དེ་ནས་རྒྱུ་ལོག་པས་མེ་རྒྱུ་མ་དམིགས། ཨ་ནི་རྒྱུ་མེ་འགགས་ནས་མེ་མ་མཐོང་བ་དེ་ཚད་མ་བཞི་པ། དེ་ནས་འབྲས་བུ་ལོག་པས་འབྲས་བུ་མ་དམིགས་པ། དེ་ནས་འབྲས་བུ་འགགས་ནས། འབྲས་བུ་དུ་བ་འགགས་ནས་འབྲས་བུ་དུ་བ་མ་མཐོང་བ་དེ་ཚད་མ་ལྔ་པ་ཟེར་བ་རེད། ད་འདི་ཚད་མ་ལྔ་དེ་ཚང་སོང་ན་ཨ་ནི་རྒྱུ་དང་འབྲས་བུ་གི་འབྲེལ་བ་ངེས་པར་བྱེད་ཐུབ་ཀྱི་རེད་ཟེར་བ་རེད། ད་ཚད་མ་ལྔ་འདི་རེད། རྒྱུ་འབྲས་ད་ཚད་མ་ལྔ་ཚང་བ་རེད། ཁ་ཅིག་རྒྱུ་འབྲས་འཁྲུལ་ངེས་ངེས་ཤེས་ཟེར་རེད་ཟེར། ཚད་མ་ལྔ་འདི་རེད། རྒྱུ་འབྲས་གཉིས་ཀ་མ་དམིགས་པ་ཚད་མ་དང་པོ། རྒྱུ་དམིགས་པ་ཚད་མ་གཉིས་པ། དེ་ནས་ཚད་མ་སྡེ་ཚན་གཉིས་པ། འབྲས་བུ་དམིགས་པ་ཚད་མ་སྡེ་ཚན་གསུམ་པ། རྒྱུ་ལོག་པས། རྒྱུ་ལོག་པས་ཟེར་ན་རྒྱུ་འགགས་པ་རེད། རྒྱུ་འགགས་ནས་དེ་ནས་རྒྱུ་མ་དམིགས་པ། མ་དམིགས་ཟེར་མ་མཐོང་བ་རེད། དེ་ནས་ཚད་མ་སྡེ་ཚན་བཞི་པ། འབྲས་བུ་ལོག་པས་ཟེར་ན་འབྲས་བུ་འགགས་ནས། འབྲས་བུ་འགགས་ནས་འབྲས་བུ་མ་མཐོང་བ་རེད། ཚད་མ་སྡེ་ཚན་ལྔ་པ་རེད། ད་དེ་འདྲའི་གི་ཚད་མ་སྡེ་ཚན་ལྔ་ལ་འཁྲུལ་ལྔ་ཟེར་བ་རེད། འཁྲུལ་ལྔ་གི་ཚད་མ་སྡེ་ཚན་ལྔ་འཁྲུལ་ལྔ་རེད། ཚད་མ་སྡེ་ཚན་ལྔ་ཚང་སོང་ན་ཨ་ནི་རྒྱུ་དང་འབྲས་བུའི་འབྲེལ་བ་ངེས་པར་བྱེད་ཐུབ་ཀྱི་རེད་ཟེར་གྱི་འདུག་ཟེར་བ་རེད། འོ་རེད། ད་འདི་འགྲིག་དང་མ་འགྲིག་ཟེར་ན་འདི་ཙམ་གྱིས་མི་ངེས་ཟེར་ན། ཚད་མ་ལྔ་ཚང་ཙམ་གྱིས་རྒྱུ་དང་འབྲས་བུའི་འབྲེལ་བ་ངེས་པར་བྱེད་ཐུབ་ཀྱི་མ་རེད་ཟེར། འདི་ཙམ་གྱིས་མི་ངེས་ཟེར་དུས། འདི་ཙམ་གྱིས་མི་ངེས་ཟེར་དུས། ཚད་མ་ལྔ་ཚང་ཙམ་གྱིས་རྒྱུ་དང་འབྲས་བུའི་འབྲེལ་བ་ངེས་པར་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན་གནས་སྐབས་ཀྱི་རྗེས་སུ་འགྲོ་ལྡོག་སྟེ། ད་འདི་ལ་གནས་སྐབས་ཀྱི་རྗེས་སུ་འགྲོ་ལྡོག་རང་བཞིན་གྱི་རྗེས་སུ་འགྲོ་ལྡོག་གཉིས་ཡོད་རེད། གནས་སྐབས་ཟེར་ན་མཚམས་མཚམས་ལ། དེ་ནས་རྗེས་སུ་འགྲོ་བ་ཟེར་ན། མཚམས་མཚམས་ལ་དེ་ནས་ཁོ་ཡོད་དུས། ཁོ་ཡོད། ད་འདི་ལ་དང་པོ་རྗེས་སུ་འགྲོ་བ། ཁོ་ཡོད་པ། ད་ཁོ་གི་ང་ཚོ་ག་རེ་ཆོས་སྤྱི་ཐོག་ནས་བཤད་རེད། གནས་སྐབས་ཟེར་ན་མཚམས་མཚམས་ལ། ད་དེ་ཚད་མ་གནས་སྐབས་ཀྱི་རྗེས་སུ་འགྲོ་ལྡོག་ལ་ཚད་མ་ལྔ་ཚང་གི་ཡོད་རེད། ཨ་ནི་མཚམས་མཚམས་ལ། དེ་ནས་འདིར་བ་ཁོ། དེ་ནས་མཚམས་མཚམས་ལ། དེ་ནས་ཁོ་གཉིས་ཀ་མ་མཐོང་བ་བྱས། མཚམས་མཚམས་ལ་ཁོ་གཉིས་ཀ་མ་མཐོང་བ་བྱས། དེ་ནས་ཁོ་མཐོང་། དེ་ནས་ཁོ་མཐོང་། དེ་ནས་ཁོ་མ་མཐོང་། དེ་ནས་ཁོ་མ་མཐོང་བ། འདི་ལྔ་ཚང་དགོས་རེད། དེ་ཚང་ན། དེ་འདྲ་ཅིག་ཚང་ན། དེ་ནི་རྒྱུ་དང་འབྲས་བུའི་འབྲེལ་བ་ངེས་བྱེད་དགོས། ཚད་མ་ལྔ་ཚང་རྒྱུ་དང་འབྲས་བུའི་ངེས་པ་བྱེད་ཀྱི་འདུག་ཟེར་བ་རེད། བྱས་ཙང་གནས་སྐབས་རྗེས་སུ་འགྲོ་ལྡོག་ཟེར་ན། གནས་སྐབས་ཀྱི་རྗེས་སུ་འགྲོ་ལྡོག་ཟེར་ན། གནས་སྐབས་ཟེར་ན་མཚམས་མཚམས་རེད། རྗེས་སུ་འགྲོ་ལྡོག་ཟེར་ན་དཔེར་ན། དང་པོར་ཁོ་གཉིས་ཀ་མ་མཐོང་ཟེར་བ་རེད། ཚད་མ་དང་པོ། དེ་ནས་ཁོ་མཐོང་། དེ་ནས་ཁོ་མཐོང་། དེ་ནས་ཁོ་མ་མཐོང་། དེ་ནས་ཁོ་མ་མཐོང་། ད་ཚད་མ་ལྔ་ཚང་བ་རེད། དེ་ཙམ་གྱིས་དེ་ནས་རྒྱུ་དང་འབྲས་བུའི་འབྲེལ་བ་ངེས་པར་བྱེད་ཐུབ་ཀྱི་ཡོད་པ་ཡིན་ན་ཟེར་བ་རེད། རྔ་སྒྲ་དང་ཉི་མའི་འོད་ཟེར་ལ་ཡང་། ཨ་ནི། དེ་འདྲའི་གི་ཚད་མ་ལྔ་ཚང་བ་དེ་ཡོད་རེད། རྔ་སྒྲ་དང་ཉི་མའི་འོད་ཟེར་ལ་ཡང་། ཨ་ནི། དེ་ལྟ་བུའི་ཚད་མ་ལྔ་དེ་ཡོད་རེད་ཟེར་བ་རེད། གནས་སྐབས་ཀྱི་རྗེས་སུ་འགྲོ་ལྡོག་ཟེར་ན་རེད། དེ་ལྟ་བུའི་མཚམས་མཚམས་ལ་ཡོང་ཡས་ཀྱི་ཨ་ནི་ཚད་མ་ལྔ་དེ་ཡོད་རེད་ཟེར་བ། ག་འདྲ་རེད་ཟེར་ན། དང་པོ། དེ་ནས་རྔ་སྒྲ་དང་ཉི་མའི་འོད་ཟེར་གཉིས་ཀ་མ་མཐོང་། དེ་ནས་རྔ་སྒྲ་མཐོང་། དེ་ནས་ཉི་མའི་འོད་ཟེར་མཐོང་། དེ་ནས་རྔ་སྒྲ་མ་མཐོང་། དེ་ནས་ཉི་མའི་འོད་ཟེར་མ་མཐོང་། དེ་ཚད་མ་ལྔ་ཚང་སོང་རེད། དེ་ཚད་མ་ལྔ་ཚང་ཚར་དུས་རྔ་སྒྲ་དང་ཉི་མའི་འོད་ཟེར་གཉིས་རྒྱུ་འབྲས་སུ་ཧ་ཅང་ཐལ་འགྲོ་གི་རེད་ཟེར་བ་རེད། བྱས་ཙང་འདི་ཤེས་པ་རེད་བ། ད་དང་པོ་ང་ཚོས་ཞུས་དོན་གནས་སྐབས་ཀྱི་རྗེས་སུ་འགྲོ་ལྡོག་ཟེར་གྱི་ཡོད། ད་འདི་གནས་སྐབས་ཀྱི་རྗེས་སུ་འགྲོ་ལྡོག་ཟེར་ཏེ། གནས་སྐབས་མཚམས་མཚམས་ལ། དེ་ནས་མཚམས་མཚམས་ལ། དེ་ནས་མཚམས་མཚམས་ལ། ཁོ་ཡོད་ན། མཚམས་མཚམས་ལ་ཁོ་ཁོ་ལས་བྱུང་བ་ལྟ་བུ། དེ་ནས་ཁོ་མེད་ན་ཁོ་ཡང་མི་འབྱུང་བ་ལྟ་བུ་ཡོད་པ་ཙམ་གྱིས་དེ་ནས་རྒྱུ་འབྲས་ཀྱི་འབྲེལ་བ་ངེས་པར་བྱེད་ཐུབ་ཀྱི་ཡོད་ན་ཟེར་བ་རེད། ཡང་ན་གནས་སྐབས་རྗེས་སུ་འགྲོ་ལྡོག་ཟེར་ད་གིན་ཞུས་པ་ནང་བཞིན་གྱི་མཚམས་མཚམས་ལ་དང་པོ་ཁོ་གཉིས་ཀ་མ་མཐོང་། དེ་ནས་ཁོ་མཐོང་། དེ་ནས་ཁོ་མཐོང་། དེ་ནས་ཁོ་མ་མཐོང་། དེ་ནས་ཁོ་མ་མཐོང་། ད་དེ་ཚད་མ་ལྔ་ཆགས་པ་རེད། དཔེར་ན་རྔ་སྒྲ་དང་ཉི་མའི་འོད་ཟེར་ལ་གཅིག་པ་གཅིག་རྐྱང་ཆགས་པ་རེད། དང་པོ་རྔ་སྒྲ་དང་ཉི་མའི་འོད་ཟེར་མཚམས་མཚམས་ལ་གཉིས་ཀ་མ་མཐོང་ཟེར་དུས་རྔ་སྒྲ་དང་ཉི་མའི་འོད་ཟེར་གཉིས་ཀ་མ་མཐོང་། དེ་ནས་ཁོ་མཐོང་ཟེར་དུས་རྔ་སྒྲ་མཐོང་། དེ་ནས་ཁོ་མཐོང་ཟེར་དུས་དེ་ནས་ཉི་མའི་འོད་ཟེར་མཐོང་། དེ་ནས་ཁོ་མ་མཐོང་ཟེར་དུས་དེ་ནས་རྔ་སྒྲ་མ་མཐོང་། དེ་ནས་ཁོ་མ་མཐོང་ཟེར་དུས་ཉི་མའི་འོད་ཟེར་མ་མཐོང་། དེ་ནས་ཚད་མ་ཕྲུག་ལྔ་ཆགས་པ་རེད། ད་ཚད་མ་ཕྲུག་ལྔ་ཡོད་ན་རྒྱུ་འབྲས་ཀྱི་འབྲེལ་བ་ངེས་པར་བྱེད་ཐུབ་ཟེར་བ་ཡིན་ན། དེ་ནས་རྔ་སྒྲ་དང་ཉི་མའི་འོད་ཟེར་ལ་ཡང་ཚད་མ་ཕྲུག་ལྔ་ཡོད་པ་ཡིན་དུས་ཁོ་གཉིས་རྒྱུ་འབྲས་སུ་ཧ་ཅང་ཐལ་འགྲོ་གི་རེད་ཟེར་བ་རེད། ཅེ་ཧ་ཅང་ཐལ་ཕྱིར་ཟེར་འདི་རེད། ཧ་ཅང་ཐལ་ཕྱིར་ཟེར་གནས་སྐབས་རྗེས་སུ་འགྲོ་ལྡོག་དེ། ད་གནས་སྐབས་རྗེས་སུ་གནས་སྐབས་རྗེས་སུ་འགྲོ་བ་ཟེར། གནས་སྐབས་མཚམས་མཚམས་ལ་ཁོ་ཁོའི་རྗེས་སུ་མཚམས་མཚམས་ལ་རྗེས་སུ་འགྲོ། ད་ནི་གནས་སྐབས་ཀྱི་རྗེས་སུ་འགྲོ་ཟེར་ན་མཚམས་མཚམས་ལ་ཁོ་ཁོ་ལས་བྱུང་བ་ལྟ་བུ། དེ་ནི་ལྡོག་ཟེར་གནས་སྐབས་ལྡོག་ཟེར་ན་རྗེས་སུ་ལྡོག་ལྡོག་ཟེར་ན་ཁོ་མེད་ན་ཁོ་མེད་པ་ལྟ་བུ་དེ་འདྲ་ལ་ཟེར་གྱི་རེད། དེ་འདི་ལ་མཚམས་མཚམས་སྐད་ཆ་རེད། དེ་འདྲ་གི་དེ་ནས་གནས་སྐབས་མཚམས་མཚམས་ལ་མཚམས་མཚམས་ལ་དེ་ནས་མཚམས་མཚམས་ལ་ཚད་མ་ཕྲུག་ལྔ་ཚང་བ་ཙམ་གྱིས་ཟེར་བ་རེད། མཚམས་མཚམས་ལ་ཚད་མ་ཕྲུག་ལྔ་ཚང་བ་ཙམ་གྱིས་རྒྱུ་འབྲས་སུ་ངེས་པར་འདོད་ན་ཧ་ཅང་ཐལ་གྱི་རེད་ཟེར་བ་རེད། རྔ་སྒྲ་དང་ཉི་མའི་འོད་ཟེར་ལ་ཡང་མཚམས་མཚམས་ལ་ཚད་མ་ཕྲུག་ལྔ་ཚང་གི་ཡོད་རེད། ཨ་ནི་རྒྱུ་འབྲས་སུ་ཐལ་འགྲོ་གི་རེད་ཟེར་བ་རེད། རང་བཞིན་གྱི་རྗེས་སུ་འགྲོ་ལྡོག་ངེས་ན་སྟེ། ག་དུས་ཡིན་ན་འགྱུར་བ་མེད་པའི་ཐོག་ནས་དེ་ནི་དུ་བ་ལྟ་བུ་དེ་རྒྱུ་མེ་ལྟ་བུ་ལས་བྱུང་། རྒྱུ་མེ་ལྟ་བུ་དེ་མེད་ན་འབྲས་བུ་དུ་བ་དེ་མི་འབྱུང་བའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་རྒྱུ་དང་འབྲས་བུའི་འབྲེལ་བ་ངེས་པར་བྱེད་ཀྱི་ཡོད་ཟེར་བ་ཡིན་ན་ཟེར་བ་རེད། ད་དེ་རེད། དེ་ནས་ད་ཁྱོད་རང་གི་དོན་དག་བཤད་དེ་ཚད་མ་ཕྲུག་ལྔ་ཟེར་དེ། རང་བཞིན་རྗེས་སུ་འགྲོ་ལྡོག་ཡིན་ན་ཟེར་འདི་ལ། ཁྱེད་རང་གི་ཕྲུག་ལྔ་ཟེར་བའི་དོན་དག་དེ་གནས་སྐབས་ཀྱི་རྗེས་སུ་འགྲོ་ལྡོག་ལ་ཟེར་གྱི་ཡོད་དམ། རང་བཞིན་གྱི་རྗེས་སུ་འགྲོ་ལྡོག་ལ་ཟེར་གྱི་ཡོད་ཟེར་བ་རེད། ད་ངས་ལབ་ཡས་དེ་གནས་སྐབས་ཀྱི་རྗེས་སུ་འགྲོ་ལྡོག་ལ་ཟེར་གྱི་ཡོད་ཟེར་བ་ཡིན་ན། དེ་ནི་རྔ་སྒྲ་དང་ཉི་མའི་འོད་ཟེར་ལ་ཡང་གནས་སྐབས་ཀྱི་རྗེས་སུ་འགྲོ་ལྡོག་ཡོད་རེད། དེ་ནི་རྒྱུ་འབྲས་སུ་ཧ་ཅང་ཐལ་འགྲོ་གི་རེད་ཟེར་བ། ད་འདི་ཡང་བསྐྱར་ཞུས་ན་འདི་ཙམ་གྱིས་མི་ངེས་ཟེར་ན། ཚད་མ་ཕྲུག་ལྔ། ཚད་མ་ཕྲུག་ལྔ། ཕྲུག་ལྔ་འདི་ཙམ་གྱིས་ཕྲུག་ལྔ་འདི་ཙམ་གྱིས་རྒྱུ་དང་འབྲས་བུའི་འབྲེལ་བ་ངེས་མི་ངེས་ངེས་ཐུབ་ཀྱི་མ་རེད་ཟེར་བ་རེད། ཁྱེད་རང་གིས་ཕྲུག་ལྔ་ཟེར་བའི་དོན་དག་ག་རེ། གནས་སྐབས་ཀྱི་རྗེས་སུ་འགྲོ་ལྡོག་ལ་ཟེར་གྱི་ཡོད་དམ། རང་བཞིན་གྱི་རྗེས་སུ་འགྲོ་ལྡོག་ལ་ཟེར་གྱི་ཡོད་ཟེར་བ་རེད། དྲི་བ་དང་པོ་དེ་ལ་ང་ཚོས་ཕྲུག་ལྔ་ཟེར་བ་དེ་གནས་སྐབས་ཀྱི་རྗེས་སུ་འགྲོ་ལྡོག་ལ་ཟེར་གྱི་ཡོད་ཟེར་བ་ཡིན་ན། དེ་ནི་རྔ་སྒྲ་དང་ཉི་མའི་འོད་ཟེར་ལ་ཡང་གནས་སྐབས་ཀྱི་རྗེས་སུ་འགྲོ་ལྡོག་ལྔ་ཡོད་རེད་ཟེར་བ་རེད། དེ་ནི་དང་པོར་རྔ་སྒྲ་དང་ཉི་མའི་འོད་ཟེར་གཉིས་ཀ་མ་དམིགས། དེ་ནས་རྔ་སྒྲ་དམིགས། དེ་ནས་ཉི་མའི་འོད་ཟེར་དམིགས། དེ་ནས་རྔ་སྒྲ་མ་མཐོང་། དེ་ནས་ཉི་མའི་འོད་ཟེར་མ་མཐོང་བ་ཡོད་དུས་ཨ་ནི་རྔ་སྒྲ་དང་ཉི་མའི་འོད་ཟེར་གྱི་རྒྱུ་འབྲས་སུ་ཧ་ཅང་ཐལ་འགྲོ་གི་རེད་ཟེར་བ་རེད། ད་ཡང་ཁྱེད་རང་གིས་ཕྲུག་ལྔ་ཟེར་བ་དེ་རང་བཞིན་གྱི་རྗེས་སུ་འགྲོ་ལྡོག་ལ་ཟེར་གྱི་ཡོད། རང་བཞིན་རྗེས་སུ་འགྲོ་ལྡོག་ལ་ཟེར་གྱི་ཡོད་ཟེར་བ་ཡིན་ན་ཟེར། ད་རང་བཞིན་རྗེས་སུ་འགྲོ་ལྡོག་ཟེར་ན། དེ་ནི་ག་དུས་ཡིན་ན་ཡང་དོན་ངོ་མ་ལ་བསླུ་བ་མེད་པའི་ཚུལ་དུ་དུ་བ་ལྟ་བུ་དེ་མེ་ལས་བྱུང་། མེ་ལྟ་བུ་དེ་མེད་ན་དུ་བ་དེ་ནི་མི་འབྱུང་བའི་རྒྱུ་མཚན་གྱི་ཐོག་ནས་ཨེ་ནི་རྒྱུ་འབྲས་ཀྱི་འབྲེལ་བ་ངེས་པར་བྱེད་ཀྱི་ཡོད་ཟེར་བའི་དོན་དག་ཡིན་ན་ནི། དེ་ནི་ཕྲུག་ལྔ་ལབ་དགོས་ཡོད་མ་རེད། དེ་ནི་ཆོས་གྲགས་ཀྱིས་གསུངས་པའི་ཕྲུག་གསུམ་ནང་ལ་དེ་ནི་རྒྱུ་འབྲས་ངེས་བྱེད་ཀྱི་འབྲེལ་བ་བསྡུས་ཏེ་ཡོད་རེད། ཨ་ནི་ཕྲུག་གསུམ་ལབ་ན་མ་གཏོགས་གཞན་དག་ལྔ་དགོས་ཀྱི་མ་རེད་ཟེར་བ་རེད། ད་དེ་རང་བཞིན་གྱི་རྗེས་སུ་འགྲོ་ལྡོག་ངེས་ན་ཟེར་དེ་ཁྱེད་རང་གིས་ཕྲུག་ལྔ་ཟེར་བའི་དོན་དག་དེ་རང་བཞིན་གྱི་རྗེས་སུ་འགྲོ་ལྡོག་གི་ངེས་ན་སྟེ། ག་དུས་ཡིན་ན་ཡང་དེ་ནི་བསླུ་བ་མེད་པའི་ཚུལ་དུ་དུ་བ་ལྟ་བུ་དེ་མེ་དེ་ལས་བྱུང་། མེ་ལྟ་བུ་དེ་མེད་ན་དུ་བ་དེ་མི་འབྱུང་བའི་རྒྱུ་མཚན་གྱིས་ཨ་ནི་རྒྱུ་འབྲས་ཀྱི་འབྲེལ་བ་ངེས་པར་བྱེད་པའི་དོན་དག་ཅིག་ལ་བཤད་ཀྱི་ཡོད་པ་ཡིན་ན་ནི་དེ་ནི་ལྔ་དགོས་ཀྱི་མ་རེད། ཆོས་གྲགས་དང་ཕྱོགས་གླང་གསུམ་གྱི་རྒྱུ་འབྲས་ངེས་བྱེད་ཀྱི་འབྲེལ་བ་ཕྲུག་གསུམ་ཟེར་བ་དེ་ནང་ལ་བསྡུས་ཚར་བ་ཡིན་དུས་ལྔ་དགོས་ཀྱི་མ་རེད། དེ་ནས་གསུམ་དེ་འགྲིག་གི་རེད། ལྔ་ལབ་པ་དེ་ཐལ་བ་རེད་ཟེར་གི་རེད། འོ་དེ་བཤད་སོང་བ་རེད། ད་ཡང་འགའ་ཞིག་གིས་ཟེར་ན་འདི་དེ་རེད། སྟོད་ལུང་པ་གིས་གསུངས། སྟོད་ལུང་པ་གིས་གསུངས་ན་དེ་ནས་འདི་མ་འདྲ་བ་གསུངས་པ་རེད། རྒྱུ་འབྲས་གཉིས་ཀ་མཐོང་བ་ལས་དང་པོར་རྒྱུ་འབྲས་གཉིས་ཀ་མཐོང་ཟེར་བ་རེད། ད་ཁོང་གིས་སྟོད་ལུང་པ་གི་ཚད་མ་ཕྲུགས་གསུམ་འགྲིག་གི་རེད་ཟེར་བ་རེད། ཕྲུགས་གསུམ་གྱི་འགྲིག་གི་རེད། ཕྲུགས་གསུམ་དེ་ང་རང་ཚོ་དང་འདྲ་གི་ཡོད་མ་རེད། དང་པོ་རྒྱུ་འབྲས་གཉིས་ཀ་མཐོང་བ་ལས། དང་པོ་རྒྱུ་འབྲས་གཉིས་ཀ་མཐོང་ཟེར་བ་རེད། ཁོང་གི་ཚད་མ་ཕྲུགས་གསུམ་ཟེར་གོ་རེད། ཨ་ནི་དང་པོར་མེ་དུ་གཉིས་ཀ་མཐོང་། ཨ་ནི་དེ་ནས་རྒྱུ་མ་མཐོང་ཟེར་ན་མེ་མ་མཐོང་། དེ་ནས་འབྲས་བུ་མ་མཐོང་ཟེར་དེ་དུ་བ་མ་མཐོང་བ་རེད། དེ་ཚད་མ་གསུམ་ཟེར་ཚད་མ་ཕྲུགས་གསུམ་བྱུང་བ་རེད། ཚད་མ་ཕྲུགས་གསུམ་གྱིས་རྒྱུ་ངེས་ཞེས་ཟེར་ཏེ་ཟེར་ན་རྒྱུ་འབྲས་ཀྱི་འབྲེལ་བ་ངེས་པར་བྱེད་ཐུབ་ཟེར་གྱི་འདུག་ཟེར་གོ་རེད། ཟེར་གྱི་འདུག་སྟེ་དེ་ཡང་འགྲིག་ཡོད་མ་རེད་ཟེར་ཏེ་ཟེར་ད་འགྲིག་ཡོད་མ་རེད་ཟེར་དེ་མན་ཆད་དགག་པ་རྒྱག་པ་རེད། ད་དང་པོ་དེ་རེད། སྟོད་ལུང་པས་གསུངས་ན་དེ་ནས་དང་པོར་མེ་དང་དུ་བ་གཉིས་ཀ་མཐོང་། དེ་ནས་མེ་མ་མཐོང་། དེ་ནས་དུ་བ་མ་མཐོང་པའི་ཚད་མ་ཕྲུགས་གསུམ་བྱུང་བ་རེད། ཨ་ནི་ཚད་མ་སྡེ་ཚན་གསུམ་བྱུང་བ་རེད། དེ་ཚད་མ་སྡེ་ཚན་གསུམ་གྱིས་རྒྱུ་དང་འབྲས་བུའི་འབྲེལ་པ་ངེས་པར་ཐུབ་ཀྱི་རེད་ཞེས་ཟེར་གྱི་འདུག་ཟེར་བ་རེད། ཡིན་ན་ཡང་དེ་ཡང་མ་འགྲིག་པ་རེད་ཟེར། མ་འགྲིག་ད་མ་འགྲིག་པའི་རྒྱུ་མཚན་ག་རེ་རེད་ཟེར་ན། རྒྱུ་འབྲས་གཉིས་དུས་གཅིག་ཏུ་མཐོང་བ་མི་སྲིད་ལ། ཁྱེད་རང་གིས་དང་པོ་རྒྱུ་འབྲས་གཉིས་མཐོང་ལབ་ཀྱི་འདུག་ཟེར། རྒྱུ་འབྲས་གཉིས་དུས་གཅིག་ཏུ་མཐོང་སའི་སྐོར་ཡོད་མ་རེད་ཟེར། མེ་དང་དུ་བ་དུས་མཉམ་དུ་མཐོང་ཡ་སྐོར་ཡོད་མ་རེད། རྒྱུར་གྱུར་པའི་མེ་དང་། རྒྱུ་འབྲས་ཡིན་པའི་མེ་གཉིས། ད་རྒྱུ་འབྲས་ཡིན་པའི་མེ་གཉིས་དེ་དུས་གཅིག་ཏུ་མཐོང་ཡ་ཡོད་མ་རེད། མཚམས་མཚམས་ལ་རགས་པ་བྱས་པ་ན་ཕ་དང་བུ་དུས་མཉམ་དུ་ཡོད་རེད་དེ། རྒྱུར་གྱུར་པའི་ཕ་དང་འབྲས་བུར་གྱུར་བུ་གཉིས་པོ་དེ། དེ་ནི་རྦད་ཁོ་རང་། རྒྱུར་གྱུར་ཕ་གི་རྒྱུན་ཡོད་པ་རྒྱུན་དང་འབྲས་བུར་གྱུར་པའི་བུ་གཉིས་དུས་མཉམ་དུ་ཡོད་པ་ལ་ཕ་བུ་དུས་མཉམ་ཟེར་མ་གཏོགས། རྒྱུ་འབྲས་ཡིན་པའི་ཕ་བུ་གཉིས་དེ་གཅིག་དངོས་པོ་གཅིག་དངོས་མེད་ཆགས་ཚར་བར་དུས་མཉམ་ཡོད་མ་རེད། བྱས་ཙང་ཁྱེད་རང་གིས་ཕྲུགས་གསུམ་བརྩི་དུས་དང་པོར་རྒྱུ་འབྲས་གཉིས་ཀ་མཐོང་ཟེར་འདི་འགྲིག་ཡོད་མ་རེད་ཟེར། རྒྱུ་འབྲས་གཉིས་དུས་གཅིག་ཏུ་མཐོང་བ་མི་སྲིད་ལ་ཟེར་བ་རེད། རྒྱུ་དང་འབྲས་བུ། རྒྱུ་འབྲས་ཡིན་པའི་མེ་དང་དུ་བ་གཉིས་དུས་གཅིག་གི་སྟེང་དུ་མཐོང་ཡ་སྲིད་ཀྱི་མ་རེད། དེ་འགྲིག་མི་འདུག་ཟེར་བ་རེད། ཨ་ནི་ད་དེ་སྐད་ཆ་དྲིས་དགོས་ར། དེ་ནི་དེ་རེད། དེ་ནི་རེས་འཇོག་ཏུ་མཐོང་ན་ཟེར། ད་དང་པོར་དུ་བ་མཐོང་། དེ་ནས་མེ་མཐོང་། རྒྱུ་འབྲས་རེས་འཇོག་ཏུ་མཐོང་ཟེར་གྱི་ཡིན་ན་ཟེར་བ་རེད། ད་ང་ཚོ་ད་ལྟ་དེ་ཟེར་བ་རེད། ད་ལྟ་དེ་ཟེར་བ་རེད། ད་ལྟ་དེ། དང་པོ་དེ་ཞེས་ཟེར་ཏེ་བར་དུ་ཁོས་འདོད་པ་རེད། ད་ང་ཚོ་བཀག་གི་རེད་བ། བཀག་དུས་དྲི་བ་བཏང་གི་ཡོད། ཁྱོད་རང་རྒྱུ་འབྲས་གཉིས་དུས་མཉམ་དུ་མཐོང་ཟེར་བའི་དོན་དག་ག་རེ་རེད་ཟེར་བ་རེད། དེ་འདྲའི་དོན་དག་ག་རེ་རེད་དྲིས་པ་རེད། དེ་ནི་ག་ཡིན་ཟེར་ན་དེ་དོན་དག་མ་དྲིས་རང་དྲིས་རེད། རྒྱུ་འབྲས་དུས་གཅིག་མཐོང་བ་མི་སྲིད་ལ། དུས་གཅིག་གི་སྟེང་དུ་རྒྱུ་འབྲས་མེ་དུ་ལྟ་བུ་གཉིས་མཐོང་སའི་སྐོར་ཡོད་མ་རེད། ཨ་ནི་ཁྱེད་རང་གིས་དེའི་དོན་དག་ལ་ག་རེ་ཟེར་གྱི་ཡོད་ཟེར་བ། གལ་སྲིད་དེ་དོན་དག་དེ་རེས་འཇོག་མཐོང་ན། ང་ཚོས་ད་ལྟ་དེ་མེ་དུ་གཉིས་ཀ། དང་པོ་མེ་དུ་གཉིས་ཀ་མཐོང་ཟེར་བ་དེ། དང་པོར་མེ་མཐོང་དེ་ནས་དུ་བ་མཐོང་བ་ལ་ཟེར་གྱི་ཡོད་ཟེར་བ་ཡིན་ན་ཟེར་བ་རེས་འཇོག་ཏུ་མཐོང་། དང་། མེ་དུ་གཉིས་ཀ་མཐོང་ཞེས་པའི་དོན་དག་འདྲ་པོ་དེ། དུས་མཉམ་དུ་མཐོང་བའི་དོན་མིན། ཨ་ནི་རེས་འཇོག་ཏུ་མཐོང་བ་ཡིན། དང་པོར་མེ་མཐོང་དེ་ནས་དུ་བ་མཐོང་ཟེར་བའི་དོན་ཡིན་ཟེར་བ་ཡིན་ན། མཐོང་བ་གཉིས་ཟེར་ད། མཐོང་བ་གཉིས་ཆགས་སོང་ན་མེ་མཐོང་བ་དང་དུ་བ་མཐོང་བ་གཉིས། ཨ་ནི། དེ་ནི་དེའི་མཇུག་ལ་ད་ལྟ་དེ། རྒྱུ་མ་མཐོང་འབྲས་བུ་མ་མཐོང་ཟེར་དུས། རྒྱུ་མེ་མ་མཐོང་བ་དང་འབྲས་བུ་དུ་བ་མ་མཐོང་གཉིས་བྱུང་བ་རེད། ཁྱོད་རང་གསུམ་རེད་མི་འདུག་བཞི་ཆགས་འགྲོ་འདུག་ཟེར་བ་རེད། དང་པོ་དེ་ཁོས་འདི་རེད་བ། དང་པོ་རྒྱུ་འབྲས་གཉིས་ཀ་མཐོང་ཟེར་དུས་དང་པོར་རྒྱུ་འབྲས་གཉིས་ཀ་མཐོང་། དེ་ནས་རྒྱུ་མ་མཐོང་དེ་ནས་འབྲས་བུ་མ་མཐོང་ཟེར་ནས་བྱུང་བ་རེད། ད་ང་རང་ཚོ་སྐད་ཆ་དྲིས་དུས་གོ་ན། དེ་ཁྱོད་ཀྱིས་རྒྱུ་འབྲས་གཉིས་ཀ་མཐོང་ཟེར་བའི་དོན་དག་ག་རེ་རེད་ཟེར་བ་རེད། རྒྱུ་འབྲས་ག་རེ་རེད། རྒྱུ་འབྲས་གཉིས་དུས་གཅིག་མཐོང་བ་མི་སྲིད་ཟེར། རྒྱུ་འབྲས་ཡིན་པའི་དུས་མཉམ། རྒྱུ་འབྲས་ཡིན་པའི་མེ་དུ་གཉིས་དུས་གཅིག་གི་སྟེང་དུ་མཐོང་སྲིད་ཡའི་སྐོར་ཡོད་མ་རེད། རྒྱུ་འབྲས་གཉིས་མཐོང་ཞེས་པའི་དོན་དག་ག་རེ་རེད་ཟེར་བ་རེད། དེ་ཁོས་ལས་དེ་གོ་རྒྱུ་དེ། རྒྱུ་དང་འབྲས་བུ་གཉིས་དུས་གཅིག་ཏུ་མཐོང་ཟེར་བའི་དོན་དག་མིན། ངས་རྒྱུ་འབྲས་གཉིས་ཀ་མཐོང་ཟེར་བའི་དོན་དག་དེ་རེས་འཇོག་ཏུ་མཐོང་། དང་པོར་མེ་མཐོང་དེ་ནས་དུ་བ་མཐོང་ཞེས་པའི་དོན་ཡིན་ཟེར་བ་ཡིན་ན། ཨ་ནི་ཁྱེད་རང་གི་ཚད་མ་ཕྲུགས་གསུམ་རེད་མི་འདུག་ཕྲུགས་བཞི་ཆགས་འགྲོ་གི་འདུག་ཟེར། མཐོང་བ་གཉིས་རེད། མེ་མཐོང་བ་དང་དུ་བ་མཐོང་བ། མ་མཐོང་བ་གཉིས་རེད། མེ་མ་མཐོང་དུ་བ་མ་དེ་གཉིས་ཆགས་འགྲོ་གི་རེད། དེ་ནས་གཉིས་གཉིས་བསྡོམས་ན་བཞིར་གྱུར་འགྲོ་གི་འདུག་ཟེར་བ་རེད། གང་ལྟར་ད་མཐོང་བ་གཉིས་དང་མ་མཐོང་གཉིས་ཡིན་ནའི་རེད། ཕྲུགས་གསུམ་ཡིན་ནའི་རེད། གང་ལྟར་དེ་ནས་གནས་སྐབས་ཙམ་མ་ཡིན་པར་ཟེར་ད། དེ་ནས་ག་སོ་རེད། ཚད་མ་ད་ནི་མཐོང་བ་དང་མ་མཐོང་བ། མཐོང་བ་དང་མ་མཐོང་བ་དེ་ཚོ་ཟེར། ད་མཐོང་བ་གཉིས་དང་མ་མཐོང་བ་གཉིས་དེ་ཚོ་གནས་སྐབས་ཀྱི་རྗེས་སུ་འགྲོ་ལྡོག་ཟེར། གནས་སྐབས་ཀྱི་རྗེས་སུ་འགྲོ་ལྡོག་ཙམ་མ་ཡིན་པར། གནས་སྐབས་ཀྱི་རྗེས་སུ་འགྲོ་ལྡོག་ངེས་བྱེད་ཙམ་མ་ཡིན་པར་ཟེར་ན། གནས་སྐབས་ཀྱི་རྗེས་སུ་འགྲོ་ལྡོག་ད་གནས་སྐབས་རྗེས་སུ་དོན་དག་ཤེས་ཚར་བ། གནས་སྐབས་ཀྱི་རྗེས་སུ་འགྲོ་ལྡོག་ཙམ་ལ་ཟེར་བ་མ་ཡིན་པར། རང་བཞིན་གྱིས་ངེས་ན་འགལ་བ་མེད་དེ། དེ་ནི་རང་བཞིན་གྱི་རྗེས་སུ་འགྲོ་ལྡོག་དེ། དེ་ནི་ད་མཐོང་མ་མཐོང་གཉིས་ཀྱི་ཐོག་ནས། མཐོང་མ་མཐོང་གཉིས་ཀྱི་ཐོག་ནས་དེ་ནི་རྒྱུན་ངེས་པར་བྱེད་པ་ཡིན་ལབ་ན། དེ་ནི་ག་སོ་རེད། སྐྱོན་ཞེ་དྲག་དེ་ལབ་ན་དེ་ཙམ་གྱི་སྐྱོན་ཆེན་པོ་ཡོད་མ་རེད་ཟེར་བ་དང་འདུག་ར། ད་དང་པོ་དེ་རེད། ཁོ་གི་སྟོད་ལུང་པ་དེ་གསུང་བ་རེད་བ། དང་པོར་རྒྱུ་འབྲས་གཉིས་ཀ་མཐོང་། དེ་ནས་རྒྱུ་མ་མཐོང་། དེ་ནས་འབྲས་བུ་མ་མཐོང་། ཚད་མ་ཕྲུགས་སུ་ངེས་ཟེར་བ་ད་དེ་བཀག་གི་ཡོད་རེད་བ། ཨ་ནི་ཕར་སྐད་ཆ་དྲིས་པ་རེད། ཁྱོད་རང་གིས་རྒྱུ་འབྲས་གཉིས་དུས་མཉམ་དུ་མཐོང་ཟེར་བའི་དོན་དག་ག་རེ་རེད། གང་ཡིན་ཟེར་ན་མ་དྲིས་རང་དྲིས་རེད། རྒྱུ་འབྲས་གཉིས་དུས་གཅིག་མཐོང་བ་མི་སྲིད། རྒྱུ་དང་འབྲས་བུ་གཉིས་དུས་གཅིག་གི་ཐོག་ལ་མཐོང་ཡས་ཁོ་རང་ཡོད་མ་རེད། ཨ་ནི་རྒྱུ་འབྲས་གཉིས་མཐོང་ཟེར་བའི་དོན་དག་ག་རེ་རེད་ཟེར་བ་རེད། ཨ་ནི་ཁོས་ལན་འབྲི་དུས་ང་ཚོ་གིས་དེ་རྒྱུ་འབྲས་གཉིས་ཀ་མཐོང་ཟེར་བ་དོན་དག་དེ་དུས་གཅིག་ཏུ་མཐོང་ཟེར་བའི་དོན་དག་མིན། རེས་འཇོག་ཏུ་མཐོང་ཟེར་ན། ཨ་ནི་དང་པོར་མེ་མཐོང་། དེ་ནས་དུ་བ་མཐོང་བ་ལ་ཟེར་གྱི་ཡོད་ཟེར་བ་ཡིན་ན་ཟེར་བ་ནི། ཨ་ནི་ཁྱོད་རང་དེ་ཚད་མ་ཕྲུགས་གསུམ་ཆགས་ཀྱི་མི་འདུག་ཟེར་བ་རེད། ག་རེ་ཟེར། མཐོང་བ་གཉིས་དང་ཟེར་ན། མེ་མཐོང་བ་དང་དུ་བ་མཐོང་བ་གཉིས། མེ་མ་མཐོང་བ་དང་དུ་བ་མ་མཐོང་གཉིས་བཅས་བཞི་ཆགས་འགྲོ་འདུག་ཟེར་བ་རེད། དེའང་ད་གང་ལྟར་ཡང་དེ་ནས་ཚད་མ་ཕྲུགས་གསུམ་ཡིན་ནའི་རེད། མཐོང་བ་གཉིས་དང་མ་མཐོང་བ་གཉིས་ཡིན་ནའི་རེད། དེ་ཚོ་གནས་སྐབས་ཀྱི་རྗེས་སུ་འགྲོ་ལྡོག་ངེས་བྱེད་ཙམ་མ་ཡིན་པར་རང་བཞིན་གྱིས་ངེས་ན་འགལ་བ་མེད་ཟེར་དུས། དེ་ནས་ག་དུས་ཡིན་ན་འགྱུར་བ་མེད་པའི་ཚུལ་གྱིས། དེ་ནས་ག་དུས་ཡིན་ན་ཡང་འགྱུར་བ་མེད་པའི་ཚུལ་གྱིས། དེ་ནས་དུ་བ་ལྟ་བུ་དེ་མེ་ལས་བྱུང་། མེ་མེད་ན་དུ་བ་ལྟ་བུ་དེ་མི་འབྱུང་བའི་རྒྱུ་འབྲས་ཀྱི་འབྲེལ་པ་ངེས་བྱེད་ཙམ་ལ། ཁྱོད་རང་གིས་མཐོང་མ་མཐོང་གི་ཕྲུགས་གཉིས་དེ། ཕྲུགས་མཐོང་མ་མཐོང་བཞི་དེ་སྦྱར་གྱི་ཡོད་ཟེར་བ་ཡིན་ན། ཨ་ནི་འགལ་བ་མེད་དེ། སྐྱོན་རང་ཞེ་དྲག་ཡོད་མ་རེད་ཟེར་བ། ཡིན་ན་ཡང་བསམ་བློ་ཞིབ་ཆ་བཏང་དུས་ག་ལ། ཨ་ནི་ཁྱོད་རང་གིས་ད་ལྟ་ཕྲུགས་གསུམ་དེ་ལ། དེ་ནས་མེ་མེད་ན་དུ་བ་མེད་པའི་འབྲེལ་པ་ངེས་བྱེད་ཙམ་འདུག་མ་གཏོགས། དེ་ནས་དུ་བ་ཡོད་ན་མེ་ཡོད་པའི་འབྲེལ་པ་ངེས་བྱེད་དེ་ཚང་གི་མི་འདུག་ཟེར་བ་རེད། ད་དེ་རེད། ཡང་བསྐྱར་ཞུས་ན། དེའང་གནས་སྐབས་ཙམ་མ་ཡིན་པར་ཟེར་ན་ད། ཚད་མ་ཕྲུགས་གསུམ་ཟེར་མཁན་དེའང་ལབ་ནའི་འགྲིག་རེད། ཡང་ན་མཐོང་མ་མཐོང་གཉིས་ཟེར་ནའི་འགྲིག་རེད། ཡང་ན་མཐོང་བ་གཉིས་དང་མ་མཐོང་གཉིས་ཟེར་ནའི་རེད། གང་ལྟར་དེའང་གནས་སྐབས་ཀྱི་རྗེས་སུ་འགྲོ་ལྡོག་ངེས་བྱེད་ཙམ་མ་ཡིན་པར། རང་བཞིན་གྱིས་ངེས་ན་འགལ་བ་མེད་དེ། དེ་ནི་ག་དུས་ཡིན་ན་འགྱུར་བ་མེད་པའི་ཚུལ་དུ་དུ་བ་ལྟ་བུ་དེ་མེ་ལས་བྱུང་། མེ་ལྟ་བུ་དེ་མེད་ན་དུ་བ་ལྟ་བུ་དེ་མི་འབྱུང་བའི་འབྲེལ་པ། དེ་ནི་འབྲེལ་པ་དེ་ཨ་ནི་མཐོང་བ་དང་མ་མཐོང་བ་གཉིས་ཀྱིས་ངེས་པར་བྱེད་པ་ཡིན་ཟེར་ན་འགལ་བ་མེད། སྐྱོན་ཡོད་མ་རེད་ཟེར། སྐྱོན་ཡོད་མ་རེད། ཡིན་ན་ཡང་ཞིབ་ཆ་བྱས་པ་ཡིན་ན་ཁྱོད་རང་གི་དེ་ལ་མེ་མེད་ན་དུ་བ་མེད་པའི་འབྲེལ་པ་ངེས་བྱེད་ཙམ་མ་གཏོགས། དུ་བ་ཡོད་ན་མེ་ཡོད་པའི་འབྲེལ་པ་ངེས་བྱེད་དེ་ཚང་མི་འདུག་ཟེར་བ་རེད། འོ་ན་འབྲེལ་པ་ངེས་བྱེད་ལ་དེ་ནི་རྒྱུ་མེད་ན་འབྲས་བུ་མི་འབྱུང་བའི་འབྲེལ་པ་ངེས་བྱེད་དང་། འབྲས་བུ་ཡོད་ན་རྒྱུ་ཡོད་པའི་འབྲེལ་པ་ངེས་བྱེད་ཀྱི་གཉིས་ཀ་དགོས་པའི་ཁྱབ་པ་རེད་པས་ཟེར། ཁྱབ་པ་རེད། ཆོས་ཀྱི་གྲགས་པས་གསུངས་པ་རེད་ཟེར་བ་རེད། རྟགས་ལ་ལྟོས་པ། རྟགས་ལ་ལྡོག་པ་མེད་པའི་ཕྱིར། ནུས་པ་ཉིད་རྟོགས་པར་དཀའ་ཟེར། རྟགས་ལ་ལྡོག་པ་མེད་པའི་ཕྱིར་ཟེར་ན་མཚམས་གཅིག་ཅིག་ནུས་པ་ཉིད་ཀྱང་རྟོགས་པར་དཀའ་ཟེར་མཚམས་གཅིག་ད་རྟགས་ལ་ལྡོག་པ་མེད་པའི་ཕྱིར་ཏེ། དེ་ནི་དབང་ཕྱུག་ཁྱོད་རྟག་པ་ཡིན་ཙང་ཟེར་བ་རེད། དབང་ཕྱུག་ཁྱོད་མེད་ན་ཁྱོད་ཀྱི་འབྲས་བུ་མེད་པས་ཁྱབ་པ་མེད་པ་ཡིན་ཙང་། ནུས་པ་ཉིད་ཀྱང་རྟོགས་པར་དཀའ་སྟེ། དབང་ཕྱུག་ཁྱོད་ལ་འབྲས་བུ་སྐྱེད་པའི་ནུས་པ་ཡོད་པ་ཉིད་ཀྱང་ཧ་གོ་ཐུབ་ཁག་པོ་འདུག་ཟེར་བ་རེད། རྟགས་ལ་ལྡོག་པ་མེད་པའི་ཕྱིར་ཏེ། དབང་ཕྱུག་ཁྱོད་རྟག་པ་ཡིན་ཙང་། དབང་ཕྱུག་ཁྱོད་མེད་ན་དབང་ཕྱུག་ཁྱོད་ཀྱི་འབྲས་བུ་མེད་པས་ཁྱབ་པ་མེད་པ་ཡིན་ཙང་། ནུས་པ་ཉིད་ཀྱང་རྟོགས་པར་དཀའ་སྟེ། དབང་ཕྱུག་ཁྱོད་ལ་འབྲས་བུ་སྐྱེད་པའི་ནུས་པ་ཡོད་པ་ཉིད་ཀྱང་ཧ་གོ་ཁག་པོ་འདུག་ཟེར་བ། ཞེས་པའི་སྐབས་སུ་ག་རེ་གསུངས་པ་རེད་ཟེར་ན། དེ་ནས་ རྒྱུ་འབྲས་ཀྱི་འབྲེལ་བ་ངེས་པར་བྱས་པ་ལ། ཡོད་ན་ཡོད་པའི་རྗེས་འགྲོ། འདི་ཞེས་པའི་སྐབས་ག་རེ་རེད། ཞེས་པའི་ག་རེ་གསུངས་པ་རེད་ཟེར་དུས་གང་ལ། རྒྱུ་འབྲས་ཀྱི་འབྲེལ་བ་ངེས་པར་བྱས་པ་ལ། དེ་ནི་དུ་བ་ཡོད་ན་མེ་ཡོད་པའི་འབྲེལ་བ་ངེས་དགོས་པ་དང་། དེ་ནི་མེ་མེད་ན་དུ་བ་མེད་པའི་འབྲེལ་བ་གཉིས་ཀ་ངེས་དགོས་ཀྱི་རེད་ཞེས་གསུངས་འདུག་ཟེར། ག་འདྲ་གསུངས་འདུག་ཟེར་ན། ཨ་ནི་དེའི་ཚིག་རྐང་གཉིས་པོ་དེ་གའི་ཡོད་ན་ཡོད་པའི་རྗེས་འགྲོ་ཙམ་ཟེར་ན། དེ་ནི་དུ་བ་ལྟ་བུ་ཡོད་ན། མེ་ཡོད་པའི་རྗེས་སུ་འབྲང་གིས་ཟེར་ན། དུ་བ་ཡོད་ན་མེ་ཡོད་པའི་འབྲེལ་བ་ངེས་པ་ཙམ་གྱིས། འདི་གཅིག་པུས་ཨ་ནི་རྒྱུ་འབྲས་ཀྱི་འབྲེལ་བ་ངེས་ཐུབ་ཀྱི་མ་རེད། གང་ཡིན་ཟེར་ན། ལོག་ན་ལྡོག་པ་ཉིད་ཀྱང་དགོས་ཟེར་ན། རྒྱུ་མེ་ལྟ་བུ་མེད་ན་འབྲས་བུ་དུ་བ་དེ་མེད་དགོས་པའི་འབྲེལ་བ་ངེས་པ་དེའང་ངེས་པར་དུ་དགོས་ཀྱི་རེད་གསུངས་འདུག་ཟེར་བ་རེད། ད་འདི་ལ་གཉིས་དགོས་འདུག་ཟེར་ན། ཡོད་ན་ཡོད་པའི་རྗེས་འགྲོ། ཡོད་ན་ཡོད་པའི་རྗེས་འགྲོ་ཙམ་གྱིས་མི་འགྲུབ་པར་ཏེ་ཟེར། དོན་དག་གཅིག་བྱས། ལོག་ན་ལྡོག་པ་ཉིད་ཀྱང་དགོས་པར་ཏེ་གཉིས་བྱས། ད་ཡིན་དུས་ཞེས་ཡོད་ན་ཡོད་པའི་རྗེས་འགྲོ་ཙམ་མི་འགྲུབ་སྟེ། རྒྱུ་འབྲས་ཀྱི་འབྲེལ་བ་ངེས་པར་བྱས་པ་ལ། དེ་ནི་དུ་བ་ཡོད་ན་མེ་ཡོད་པའི་ཁྱབ་པའི་འབྲེལ་བ་ངེས་བྱེད་ཙམ་གྱིས། ངེས་བྱེད་གཅིག་པུས་འགྲིག་གི་མ་རེད། ག་རེ་ཟེར་ན་དེའི་སྟེང་དུ་ལོག་ན་ལྡོག་པ་ཉིད་ཀྱང་དགོས་པར་གསུངས་ཟེར། རྒྱུ་མེ་མེད་ན་འབྲས་བུ་དུ་བ་མེད་པའི་འབྲེལ་བ་ངེས་བྱེད་དེའང་དགོས་ཀྱི་རེད་ཅེས་གསུངས་འདུག་ཟེར་བ་རེད། ད་ཡང་བསྐྱར་ཞུས་ན་ཆོས་ཀྱི་གྲགས་པས་ཀྱང་རྟགས་ལ་ལྡོག་པ་མེད་པའི་ཕྱིར་ཏེ། དེ་ནི་དབང་ཕྱུག་ཁྱོད་རྟག་པ་ཡིན་ཙང་། དབང་ཕྱུག་ཁྱོད་མེད་ན། ཨ་ནི་ཁྱོད་ཀྱི་འབྲས་བུ་མེད་པའི་ཁྱབ་པ། ཁྱོད་མེད་ན་དེ་ནི་ཁྱོད་ཀྱི་འབྲས་བུ་མེད་པའི་ཁྱབ་པ་མེད་པ་ཡིན་ཙང་། ནུས་པ་ཉིད་ཀྱང་རྟོགས་པར་དཀའ། དབང་ཕྱུག་ཁྱོད་ལ་འབྲས་བུ་སྐྱེད་པའི་ནུས་པ་ཡོད་པ་དེ་ཧ་རྩ་ནས། དབང་ཕྱུག་ཁྱོད་ལ་འབྲས་བུ་སྐྱེད་པའི་ནུས་པ་ཡོད་པ་ཉིད་ཀྱང་དེ་ནི་ཧ་གོ་ཐུབ་པ་མ་ཡིན་ནོ་ཟེར་བ་རེད། ཞེས་པའི་སྐབས་སུ་ག་རེ་གསུངས་པ་རེད་ཟེར་ན། རྒྱུ་འབྲས་ཀྱི་འབྲེལ་བ་ངེས་པར་བྱ་བ་ལ། དེ་དགུ་འདི་གཉིས་དགོས་ཀྱི་རེད་ཟེར་བ་རེད། ཡོད་ན་ཡོད་པའི་རྗེས་འགྲོ་ཙམ་མི་འགྲུབ་པར་ཏེ། དེ་ནས་འབྲས་བུ་ཡོད་ན། འབྲས་བུ་དུ་བ་ཡོད་ན་རྒྱུ་མེ་ཡོད་པའི་ཨ་ནི་རྒྱུ་འབྲས་ཀྱི་འབྲེལ་བ་ངེས་བྱེད་ཙམ་གྱིས་རྒྱུ་འབྲས་ཀྱི་འབྲེལ་བ་ངེས་པར་བྱེད་ཐུབ་ཀྱི་མ་རེད། དེའི་སྟེང་དུ་ལོག་ན་ལྡོག་པ་ཉིད་ཀྱང་དགོས་པར་གསུངས་ཟེར། རྒྱུ་མེ་མེད་ན་འབྲས་བུ་དུ་བ་མེད་པའི་རྒྱུ་འབྲས་ཀྱི་འབྲེལ་བ་ངེས་པའི་རྣམ་གཞག་དེའང་དགོས་རེད་ཞེས་གསུངས་འདུག་ཟེར་བ་རེད། འོ་འདི་བཤད་སོང་བ་རེད། ད་ཡང་ཁ་ཅིག་འདི་མ་ངེས་ཏེ་ཟེར། འདི་ཁ་ཅིག་དེ་གཙང་ནག་པ་རེད། སློབ་དཔོན་གཙང་ནག་པ་ཁོང་གསུངས་ན། ཁ་ཅིག་གཙང་ནག་པས་འདི་མ་ངེས་ཟེར་ན། ད་སྟོད་ལུང་པ་གི་དེ་ནས་རྒྱུ་འབྲས་སྟོད་ལུང་པ་གི་གསུང་ཡས་ཀྱི་ཚད་མ་ཕྲུགས་གསུམ་འདི་མ་ངེས་ཟེར། རྒྱུ་འབྲས་ཀྱི་འབྲེལ་བ་ངེས་ཐུབ་ཀྱི་མ་རེད་ཟེར་ནས་དགག་པ་བརྒྱབ་པ་རེད། འདི་མ་ངེས་ཟེར། གཙང་ནག་པས་གསུངས་ན། སྟོད་ལུང་པ་གིས་ཚད་མ་ཕྲུགས་གསུམ་གྱིས་རྒྱུ་འབྲས་ཀྱི་འབྲེལ་བ་ངེས་པར་བྱེད་ཐུབ་ཀྱི་རེད་གསུང་གི་འདུག་སྟེ། ཚད་མ་ཕྲུགས་གསུམ་རྐྱང་པས་རྒྱུ་འབྲས་ཀྱི་འབྲེལ་བ་ངེས་པར་བྱེད་ཐུབ་ཀྱི་མ་རེད་གསུངས་པ་རེད། ད་རྒྱུ་མཚན་ག་རེ། ཁོང་རྒྱུ་མཚན་འདི་རེད། ལྡོག་པའི་ངེས་པ་ཚད་མ་གསུམ། ལྡོག་པའི་ངེས་པ་ཚད་མ་གསུམ་གྱིས་ཟེར་ན། དེ་ནས། ཁོ་འདི་ལྡོག་པའི་ངེས་པ་གསུམ་ཟེར་ན། དེ་རེད། ཁོང་གིས་ད་ལྟ་དེ། ལྡོག་པའི་ངེས་པ་ཚད་མ་གསུམ་གྱིས་ཏེ། སྟོད་ལུང་པའི་གི་རྒྱུ་འབྲས་ངེས་བྱེད་ཀྱི་ཚད་མ་ཕྲུགས་གསུམ་དེ་ཡིས་ཟེར་བ་རེད། ད་དང་པོ་ཁ་ཅིག་མཚམས་བཅད། འདི་མ་ངེས་མཚམས་བཅད། ལྡོག་པ་ངེས་པའི་ཚད་མ་གསུམ་གྱིས་ཟེར་ན་མཚམས་བཅད། དུ་བ་སྐྱེད་པར་མ་གྲུབ་པས་མེ་ལས་སྐྱེ་བར་མི་འགྲུབ་ཟེར་མཚམས་བཅད། ད་འདི་དུས་ཁ་ཅིག་ཟེར་ན་སློབ་དཔོན་གཙང་ནག་པ་རེད། གཙང་ནག་པས་གསུངས་ན་དེ་ཟེར། འདི་མ་ངེས་ཟེར་ན། སྟོད་ལུང་པ་གི་ཚད་མ་ཕྲུགས་གསུམ་གྱིས་རྒྱུ་འབྲས་ཀྱི་འབྲེལ་བ་ངེས་པར་བྱེད་ཐུབ་ཀྱི་རེད་གསུང་གི་འདུག་སྟེ། སྟོད་ལུང་པ་གིས་ཁས་ལེན་པའི་ཚད་མ་ཕྲུགས་གསུམ་འདིས་རྒྱུ་དང་འབྲས་བུའི་འབྲེལ་བ་ངེས་པར་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། མཚམས་བཅད། ད་མ་རེད། མིན་པའི་རྒྱུ་མཚན་ག་རེ། ལྡོག་པ་ངེས་པའི་ཚད་མ་གསུམ་གྱིས་ཏེ། སྟོད་ལུང་པ་གིས་ཁས་ལེན་པའི་ཚད་མ་ཕྲུགས་གསུམ་གྱིས་ཟེར་བ་རེད། དུ་བ་སྐྱེད་པར་མ་གྲུབ་ཟེར། དང་པོ། དུ་བ་སྐྱེད་པ་ཁོ་རང་སྒྲུབ་ཐུབ་ཀྱི་ཡོད་མ་རེད། དུ་བ་སྐྱེད་པ་ཁོ་རང་སྒྲུབ་མ་ཐུབ་ན་མེ་ལས་སྐྱེ་བར། དེ་ནས་དུ་བ་དེ་མེ་ལས་སྐྱེ་བར་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། ད་སྐྱོན་བརྗོད་གཅིག་འདི་རེད། ལྡོག་པའི་ངེས་པའི་ཚད་མ་གསུམ་གྱིས་ཏེ། སྟོད་ལུང་པ་གིས་ཁས་ལེན་པའི་ཚད་མ་ཕྲུགས་གསུམ་གྱིས་དུ་བ་སྐྱེད་པར་མ་གྲུབ་ཟེར་ན། དང་པོ་དུ་བ་སྐྱེད་པ་ཁོ། དུ་བ་ཁོ་རང་སྒྲུབ་ཐུབ་ཀྱི་ཡོད། དུ་བ་བྱུང་བ་ཁོ་རང་སྒྲུབ་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། ད་ལྡོག་པ་ངེས་པའི་ཚད་མ་ཕྲུགས་གསུམ་གྱིས་ཏེ། སྟོད་ལུང་པ་གིས་ཁས་ལེན་པའི་ཚད་མ་ཕྲུགས་གསུམ་གྱིས་དུ་བ་སྐྱེད་པར་མ་གྲུབ། དང་པོ་དུ་བ་བྱུང་བ་ཁོ་རང་དུ་བ་བྱུང་བ་ཁོ་རང་ཨ་ནི་ངེས་ཐུབ་ཀྱི་ཡོད་མ་རེད། ད་དུ་བ་བྱུང་བ་ཁོ་རང་ངེས་མ་ཐུབ་ན་མེ་ལས་སྐྱེ་བར་མ་གྲུབ། ཨ་ནི་དུ་བ་དེ་མེ་ལས་སྐྱེ་བར་ངེས་ཐུབ་ཀྱི་ཡོད་མ་རེད། གཅིག་རེད། སྐྱོན་བརྗོད་གཉིས་བྱས། དེ་མ་ཡིན་ལས་སྐྱེ་བ་ཁེགས་ཙམ་གྱིས་ཟེར་ན། དེ་མ་ཡིན་ལས་སྐྱེ་བ་ཁེགས་ཙམ་གྱིས་ཏེ། ཨ་ནི་ད་ག་སོ་རེད། དུ་བ་དེ་མེ་མ་ཡིན་ལས་མེ་མ་ཡིན་པ་ལས་མ་སྐྱེས་པ་ཧ་གོ་བ་ཙམ་གྱིས་ཟེར་བ་རེད། དེ་ལས་སྐྱེ་བར་མི་འགྲུབ་སྟེ་ཟེར་ན། ཨ་ནི་དུ་བ་དེ་མེ་ལས་སྐྱེ་བར་ངེས་ཐུབ་ཀྱི་མ་རེད་ཟེར་བ་རེད། ད་དེ་མ་ཡིན་ལས་སྐྱེ་བ་ཁེགས་ཙམ་གྱིས་དེ་ལས་སྐྱེ་བར་མི་འགྲུབ་ཅིང་ཟེར། ཅིང་མ་རེད། སྟེ་རེད། མི་འགྲུབ་སྟེ་ཟེར་བ་རེད། ཨ་ནི་དུ་བའི་སྒྲ་དོན་དེ་དཔེ་རེད། ཨ་ནི་ད་དེ་རེད་བ། ག་སོ་དང་པོ་ལྡོག་པ་ངེས་པ་ཚད་མ་ཕྲུགས་གསུམ་གྱིས། དུ་བ་སྐྱེ་བར་མ་གྲུབ་པར་མེ་ལས་སྐྱེ་བ་མི་འགྲུབ་ཟེར་གཅིག་ཅར། ཡང་ལྡོག་པ་ངེས་པའི་ཕྲུགས་གསུམ་གྱིས། དེ་མ་ཡིན་ལས་སྐྱེ་བ་ཁེགས་ཙམ་གྱིས་དེ་ལས་སྐྱེ་བར་མི་འགྲུབ་ཟེར་གཉིས་འགྲོ་ཡ་རེད། ད་མདོར་ན། ལྡོག་པ་ངེས་པའི་ཚད་མ་ཕྲུགས། ལྡོག་པ་ངེས་པའི་ཚད་མ་གསུམ་གྱིས་ཏེ། དེ་ནས་སྟོད་ལུང་པས་ཁས་ལེན་པའི་ཚད་མ་ཕྲུགས་གསུམ་གྱིས་དུ་བ་སྐྱེ་བར་མ་གྲུབ། དང་པོ་དུ་བ་བྱུང་བར་སྒྲུབ་ཐུབ་ཀྱི་ཡོད། དང་པོ་དུ་བ་ཡོད་པར་ཁོ་རང་ངེས་ཐུབ་ཀྱི་ཡོད་མ་རེད། ད་དུ་བ་ཡོད་པར་ངེས་མ་ཐུབ་ན་དུ་བ་དེ་མེ་ལས་སྐྱེ་བ་ཡང་ངེས་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། ཀྱི་ད་ནང་བཞིན་སྟོད་ལུང་པ་ཁས་ལེན་པའི་ཚད་མ་ཕྲུགས་གསུམ་གྱིས། དེ་མ་ཡིན་ལས་སྐྱེ་བ་ཁེགས་ཙམ་གྱིས་ཟེར་ན། དུ་བ་དེ་མེ་མིན་ལས་སྐྱེ་བར་ཧ་གོ་བ་ཙམ་གྱིས། དེ་ནས་དུ་བ་དེ་མེ་ལས་སྐྱེ་བར་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། དུ་བ་དེ་མེ་ལས་སྐྱེ་བར་ངེས་ཐུབ་ཡོད་མ་རེད་ཟེར་བ་རེད། དཔེར་ན། དུ་བའི་སྒྲ་དོན་ཟེར། དུ་བའི་སྒྲ་དུ་བའི་དོན་སྤྱི་རེད། དཔེར་ན་དུ་བའི་དོན་སྤྱི་དེ་མེ་མ་ཡིན་ལས་སྐྱེ་བ་ཁེགས་ན་ཡང་། དེ་ནས་དུ་བའི་དོན་སྤྱི་དེ་མེ་ལས་སྐྱེ་བར་མི་འགྲུབ་པ་ནང་བཞིན་རེད་ཟེར་བ་རེད། ད་དུ་བའི་སྒྲ་དོན་ཟེར། དུ་བའི་དོན་སྤྱི་དེ་མེ་མ་ཡིན་ལས་སྐྱེ་བ་ཁེགས་པས་ཟེར་ན། ད་དུ་བའི་དོན་སྤྱི་དེ་མེ་མ་ཡིན་ལས་སྐྱེ་བ། མེ་མ་ཡིན་ལས་མ་སྐྱེས་པ་ཡིན་པ་ཧ་གོ་ན་ཡང་ཟེར། དུ་བའི་སྒྲ་དོན་མེ་མ་ཡིན་ལས་སྐྱེ་བ་ཁེགས་པས་ཟེར་ན། དུ་བའི་དོན་སྤྱི་དེ་མེ་མ་ཡིན་ལས་མ་སྐྱེས་པ་ཧ་གོ་བ་ཡིན་ན་ཡང་། དུ་བའི་དོན་སྤྱི་དེ་མེ་ལས་སྐྱེ་བར་ཧ་མི་གོ་བ། མེ་ལས་སྐྱེ་བར་མེ་ལས་མི་སྐྱེ་བར་ཧ་གོ་མི་ཐུབ་པ་ནང་བཞིན་རེད་ཟེར་བ་རེད། དེ་རེད། ད་མདོར་ན་དེ་རེད་བ། དུ་བའི་སྒྲ་དོན་ཟེར་ན་དུ་བའི་དོན་སྤྱི་དེ་མེ་མ་ཡིན་ལས་སྐྱེ་བ་ཁེགས་ན། ཨ་ནི་དེ་ནས་ད་ག་སོ་རེད་དེ། དུ་བའི་དོན་སྤྱི་དེ་མེ་ལས་སྐྱེ་བ་ཡིན་པར་མི་འགྲུབ་པ་ནང་བཞིན་རེད་ཟེར་བ་རེད། ཞེས་ཟེར་བ་མི་འཐད། ཞེས་གཙང་ན་བ་གསུང་བ་དེ་མི་འཐད་ཟེར་བ་རེད། ག་རེ་རེད་ཟེར་ན། དུ་བའི་སྒྲ་དོན་དེ་དངོས་མེད་ཡིན་ཏེ། ཟེར་ན་དུ་བའི་དོན་སྤྱི་དེ་དངོས་མེད་རེད། བྱས་ཙང་དངོས་མེད་ཡིན་དུས། དཔེ་དང་དོན་ག་ལ་དཔེ་དོན་འགྲིག་གི་མི་འདུག་མདོར་ན། དུ་བའི་སྒྲ་དོན་དངོས་མེད་ཡིན་ཏེ་དཔེ་ག་ལ་མཚུངས་ཟེར་ན། ཁྱོད་རང་གིས་བཀོད་པའི་དཔེ་དང་ཁྱོད་རང་གིས་བཀོད་པའི་དོན་གཉིས་མཚུངས་ཀྱི་མི་འདུག་ཟེར་བ་རེད། དེ་དོན་འདི་རེད། དེ་མ་ཡིན་ལས་སྐྱེ་བ་ཁེགས་ཙམ་གྱིས་དེ་ལས་སྐྱེ་བ་མི་འགྲུབ་ཟེར་ན་དོན་རེད། དུ་བའི་སྒྲ་དོན་མེ་མ་ཡིན་ལས་སྐྱེ་བ་ཁེགས་པས་མེ་ལས་སྐྱེ་བ་མི་འགྲུབ་ཟེར་ན་དཔེ་རེད། གཅིག་དངོས་པོ་རེད། གཅིག་དངོས་མེད་རེད། དངོས་པོ་དངོས་མེད། དངོས་པོའི་དཔེ་དངོས་པོ་དགོས་རེད་མ་གཏོགས་དངོས་པོ་དངོས་མེད་བསྲེ་བསྲེ་བཏང་རྒྱུ་ཡོད་མ་རེད། ད་འདི་ག་ལ། དུ་བའི་སྒྲ་དོན་དངོས་མེད་ཡིན་པས་དཔེ་ག་ལ་མཚུངས་ཏེ། དུ་བ་དེ་མེ་མིན་ལས་སྐྱེ་བ་ཁེགས་ཙམ་གྱིས་དུ་བ་དེ་མེ་ལས་སྐྱེ་བར་མི་འགྲུབ་པའི་དཔེ་ལ། དུ་བའི་དོན་སྤྱི་དེ་དེ་ནས་མེ་མིན་ལས་སྐྱེ་བ་ཁེགས་ཙམ་གྱིས་མེ་ལས་སྐྱེ་བར་མི་འགྲུབ་པར་བཞག་པ་དེ་དཔེ་དོན་མཚུངས་ཀྱི་མི་འདུག་ཟེར་བ་རེད། འོ་དེ་རེད། དུ་བའི་སྒྲ་དོན་དངོས་མེད་ཡིན་པས་དཔེ་ག་ལ་མཚུངས་ཏེ། ད་དོན་ག་རེ། འདི་ག་ལ་དཔེ་དང་དོན་དགོས། དོན་ག་རེ། དུ་བ་དེ་མེ་མིན་ལས་སྐྱེ་བ་ཁེགས་ཙམ་གྱིས་དུ་བ་དེ་མེ་ལས་སྐྱེ་བར་མི་འགྲུབ་པའི་དོན་གྱི་དཔེ་ལ། དུ་བའི་དོན་སྤྱི་དེ་དེ་ནི་མེ་མིན་ལས་སྐྱེ་བ་ཁེགས་ཙམ་གྱིས་མེ་ལས་སྐྱེ་བར་མི་འགྲུབ་པ་བཞག་པ་དེ་དཔེ་དོན་མཚུངས་ཀྱི་མི་འདུག་གཅིག་དངོས་པོ་རེད། གཅིག་དངོས་མེད་རེད་ཟེར་བ་རེད། ད་དངོས་པོ་ཞིག་ཡིན་ན་ཟེར་དེ་ནི། ད་དངོས་པོ་ཞིག་དུ་བ་ཡིན་ན་ཟེར། དུ་བ་ཡིན་ན་དངོས་པོ་ཞིག་ཡིན་ན་དེ་གལ་སྲིད་དུ་བ་ཡིན་པ་ཡིན་ན། དངོས་པོ་དུ་བ་ཡིན་པ་ཡིན་ན་དེ་ནི་ག་སོ་དུ་བ་ཡིན་པ་ཡིན་ན། དེ་མ་ཡིན་ལས་སྐྱེ་བ་ཁེགས་ན། དུ་བ་དེ་མེ་མིན་ལས་སྐྱེ་བ་ཁེགས་ན། དེ་ལས་སྐྱེ་བ་འགྲུབ། དུ་བ་དེ་མེ་ལས་སྐྱེ་བ་འགྲུབ་པ་རེད་ཟེར་བ་རེད། དཔེར་ན། བྱས་པ་ལ་རྟག་པ་ཁེགས་ན། དེ་ནི་མི་རྟག་པ་ལ་བྱས་པ་འགྲུབ་པ་ནང་བཞིན་རེད་ཟེར་བ་རེད། དཔེར་ན་དངོས་པོ་ཞིག་ཡིན་ན་ཟེར། ད་དངོས་པོ་ཞིག་ཡིན་ན་ཟེར་དུས། དུ་བ་ལྟ་བུའི་དངོས་པོ་ཞིག་ཡིན་ན། དུ་བ་དེ་དེ་མིན་ལས་སྐྱེ་བ་ཁེགས་ན་ཟེར་ན། དུ་བ་དེ་མེ་མིན་ལས་སྐྱེ་བ་ཁེགས་སོང་ན། དེ་ལས་སྐྱེ་བ་གྲུབ་ཟེར་ན། དུ་བ་དེ་མེ་ལས་སྐྱེ་བ་གྲུབ་གྲུབ་པ་རེད་ཟེར། དཔེར་ན། བྱས་པ་དེ་རྟག་པ་ལ་ཁེགས་སོང་ན། བྱས་པ་དེ་མི་རྟག་པ་ལ་གྲུབ་གྲུབ་པ་རེད་ཟེར་བ་རེད། འོ་འདི་བཤད་སོང་རེད། ད་ཁ་ཅིག་གིས་ཟེར་ཡང་དེ་རེད། དེ་གཅིག་ཁ་ཅིག་གཅིག་བྱུང་བ་རེད། ད་འདི་ཁ་ཅིག་དེ་དེ་རེད། སློབ་དཔོན་དམྱལ་བ་རེད། སློབ་དཔོན་དམྱལ་བ་ལ་སོགས་པ་ནས་གསུངས་ན། ད་མེ་ལས་དུ་བ་སྐྱེས་པ་མངོན་སུམ་གྱིས་གྲུབ་པའི་རྒྱུ་འབྲས་སྒྲུབ་བྱེད་གཞན་མི་དགོས་ཟེར། ཁོང་གིས་གསུངས་ན། མེ་ལས་དུ་བ་སྐྱེས་པར་མངོན་སུམ་དུ་མཐོང་གི་ཡོད་རེད། མེ་ལས་དུ་བ་སྐྱེས་པ་མངོན་སུམ་དུ་མཐོང་གི་ཡོད་རེད། མཐོང་གི་ཡོད་པ་ཡིན་དུས་རྒྱུ་འབྲས་སྒྲུབ་བྱེད་ཟེར། རྒྱུ་འབྲས་ངེས་བྱེད་ཕྲུགས་གསུམ་ཕྲུགས་ལྔ་ཕྲུགས་བཞི་ལ་སོགས་པ་དགོས་ཀྱི་མ་རེད་ཟེར་བ་རེད། གཞན་མི་དགོས་སོ་ཟེར་བ་ཡང་མི་འཐད་ཟེར། ཁོང་གིས་ད་སྟབས་བདེ་ཤོས་རེད། ཁོང་གིས་གསུངས་ན་རེད་བ། ད་མེ་ལས་དུ་བ་སྐྱེས་པ་མངོན་སུམ་གྱིས་གྲུབ་པས་ཟེར་ན། མེ་ལས་དུ་བ་སྐྱེ་དགོས་མངོན་སུམ་དུ་མཐོང་གི་ཡོད་རེད། མཐོང་བཞིན་དུ་ཨ་ནི་རྒྱུ་འབྲས་སྒྲུབ་བྱེད། མེ་དང་དུ་བ་ལྟ་བུ་རྒྱུ་འབྲས་ངེས་བྱེད་ཚད་མ་ཕྲུགས་ལྔ་ཕྲུགས་གསུམ་ཕྲུགས་བཞི་དེ་འདྲའི་གཞན་དག་དགོས་ཀྱི་མ་རེད། རྙོག་དྲ་ཚ་རོ་ཞེས་ཟེར་བ་ཡང་མི་འཐད་དེ་ཟེར་བ་རེད། ག་རེ་ཟེར་ན། མེ་དུ་དུས་མཉམ་མཐོང་བ་ལ་ནི་རྒྱུ་འབྲས་མ་ཡིན་ཟེར། ད་མེ་དང་དེ་ནི་གང་མེ་དང་དུ་བ་མཐོང་མཐོང་གི་རེད་ཟེར། མེ་དང་དུ་བ་མཐོང་མཐོང་གི་རེད། མེ་དང་དུ་བ་དུས་མཉམ་དུ་མཐོང་ན་ནི་རྒྱུ་འབྲས་མ་རེད་ཟེར། དུས་མཉམ་དུ་མེ་དང་དུ་བ་མཐོང་གི་རེད། དུས་མཉམ་དུ་མེ་དང་དུ་བ་མཐོང་ན་ནི་དེ་ནི་རྒྱུ་འབྲས་ཁོ་རང་མ་རེད་ཟེར་བ་རེད། དེ་ད་མངོན་སུམ་དུ་མཐོང་བ་དེ་རྒྱུ་འབྲས་ངེས་ཐུབ་ཀྱི་ཡོད་མ་རེད། མེ་དུ་གཉིས་སྔ་ཕྱིར་མཐོང་ན་ཟེར། མེ་སྔོན་ལ་མཐོང་། དུ་བ་རྗེས་ལ་མཐོང་ན་ནི་ཨ་ནི་རྒྱུ་འབྲས་རེད་འདུག་བ་རེད། དེ་རྒྱུ་འབྲས་སུ་ངེས་པ་ལ་མངོན་སུམ་གྱིས་ངེས་ཐུབ་ཀྱི་ཡོད་མ་རེད། ཨ་ནི་ཚད་མ་ཕྲུགས་གསུམ་གྱིས་ངེས་ཐུབ་ཀྱི་རེད། ཨ་ནི་དེ་ངེས་བྱེད་དེ་ཚད་མ་ཕྲུགས་གསུམ་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་བ་རེད། ད་དུ་བ་སྐྱེས་པ་མཐོང་བ་ནི་དུ་རྐྱང་མེད། དེ་ནི་དུ་བ་མིག་གིས་དུ་བ་སྐྱེས་པ་མཐོང་བའི་སྐབས་སུ་ནི། དེ་ནི་མེ་དང་འབྲེལ་བ་མེད། དུ་བ་རྐྱང་པ་ཡིན་དུས་ཨ་ནི་མེ་ལ་ལྟོས་མི་དགོས། མེ་ལ་མ་ལྟོས་པ་རེད། དེའི་གི་འབྲེལ་བ་ངེས་ཐུབ་ཀྱི་མ་རེད་ཟེར་བ་རེད། འོ་འདི་བར་དུ་གཞན་ལུགས་དགག་པ་རེད། ད་གཉིས་པ་རང་ལུགས་བཞག་པ་ལ་རྩ་བའི་ས་བཅད་གསུམ་སྟེ་ཟེར་བ་རེད། ད་རྩ་བའི་གཉིས་པ་རང་ལུགས་བཞག་པ་ལ་རྩ་བའི་ས་བཅད་གསུམ། རྩ་བའི་ས་བཅད་གསུམ། དེ་ནས་གསུམ་འདི་རེད། རྒྱུ་འབྲས་སྤྱིའི་མཚན་ཉིད། ད་རྒྱུ་དང་འབྲས་བུའི་མཚན་ཉིད། རྒྱུ་འབྲས་དེ་ངེས་པར་བྱེད་པའི། རྒྱུ་འབྲས་ངེས་པར་བྱེད་པའི་ཚད་མ། ཨ་ནི་རྒྱུ་འབྲས་ངེས་བྱེད་དེ་དག་ལ་རྩོད་པ་སྤང་བ་དང་གསུམ་ཡོད་པའི་ནང་ནས་དང་པོ་རེད། དང་པོ་རྒྱུ་འབྲས་སྤྱིའི་མཚན་ཉིད། དང་པོ་རྒྱུ་འབྲས་སྤྱིའི་མཚན་ཉིད་ཞེས་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པ་ལ་དང་པོ་རྩ་བ་རེད། རྒྱུ་འབྲས་ཕན་འདོགས་བྱ་བྱེད་ཡིན། རྒྱུ་ཡང་ཉེར་ལེན་ལྷན་ཅིག་གཉིས་ཟེར་ན། ད་རྒྱུ་འབྲས་ཀྱི་མཚན་ཉིད་རེད། རྒྱུ་ཟེར་ན་ག་འདྲ་ཅིག་རེད་ཟེར་ན། འབྲས་བུ་ལ་ཕན་བཏགས་མཁན། རྒྱུ་འབྲས་ཕན་འདོགས་བྱ་བྱེད་ཡིན་ཟེར་ན། ད་ཕན་འདོགས་བྱེད། ཕན་འདོགས་བྱ་ཟེར་གཉིས་འགྲོ་གི་རེད། རྒྱུ་ཟེར་མཁན་དེ་འབྲས་བུ་ལ་ཕན་འདོགས་བྱེད་ཟེར་ན་འབྲས་བུ་ལ་ཕན་བཏགས་མཁན་དེ་རེད། འབྲས་བུ་ཟེར་ན་དེ་ནི་རྒྱུའི་ཕན་གདགས་བྱ། དེ་ནི་རྒྱུ་གི་རོགས་པ་བྱེད་ས་དེ་ལ་ཟེར་གི་རེད་ཟེར་བ་རེད། ད་འདི་རྒྱུའི་མཚན་ཉིད་ག་རེ་རེད་ཟེར་ན། འབྲས་བུ་ལ་ཕན་འདོགས་བྱེད་ཟེར་བ་རེད། འབྲས་བུ་ལ་ཕན་འདོགས་བྱེད་ཟེར་ན་འབྲས་བུ་ལ་ཕན་བཏགས་མཁན་ཟེར་བ་རེད། ཨ་ནི་འབྲས་བུ་ཟེར་ན་ག་འདྲ་ཅིག་ཟེར་ན། རྒྱུའི་ཕན་གདགས་བྱ། ཕན་གདགས་བྱ་རེད། ཨ་ནི་རོགས་པ་བྱེད་ས། རོགས་པ་བྱེད་ས་དེ་ལ་ཟེར་གི་རེད་ཟེར། ཕན་གདགས་ས། རོགས་པ་བྱེད་ས་དེ་ལ་ཟེར་གི་རེད་ཟེར་བ་རེད། དེ་ལྟ་བུའི་རྒྱུ་དེའང་དབྱེ་ན་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་པའི་རྒྱུ་གཉིས་ཡོད་རེད་ཟེར་བ་རེད། ད་མདོར་ན་རྒྱུའི་མཚན་ཉིད་ག་རེ། ཕན་འདོགས་མཁན་རེད། འབྲས་བུའི་མཚན་ཉིད་ག་རེ་ཟེར་ན་ཕན་བཏགས་ས་རེད། ཨ་ནི་ཕན་འདོགས་བྱེད་ཟེར་ན་ཕན་བཏགས་མཁན་ཟེར་བ་རེད། ཕན་གདགས་ས་ཟེར་ན་དེ་ནི་རོགས་པ་བྱེད་ས་རེད། དེ་འདྲའི་རྒྱུ་དེ་ལ་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་གཉིས་ཡོད་ཟེར་རྩ་བ། ཨ་ནི་དེ་ནས་ད་གཉིས་པ་འགྲེལ་པ་བཤད་པ་རེད། རྒྱུ་འབྲས་གཉིས་ལ་སྤྱི་མཚན་མེད་པས་ཟེར་ན། རྒྱུ་འབྲས་གཉིས་གཞི་གཅིག་གི་སྟེང་དུ་བཞག་ནས་ཨ་ནི་སྤྱིའི་མཚན་ཉིད་བཞག་ཡ་ཡོད། རྒྱུ་འབྲས་གཉིས་ལ་སྤྱི་མཚན་མེད་པས་ཟེར་ན། རྒྱུ་འབྲས་གཉིས་ལ་གཞི་གཅིག་གི་སྟེང་དུ་སྤྱིའི་མཚན་ཉིད་བཞག་ཡ་དེ་འདྲ་ཡོད་མ་རེད་ཟེར་བ། ཨ་ནི་བྱས་ཙང་རྒྱུ་འབྲས་གཉིས་མཚན་ཉིད་སོ་སོར་ཕྱེ་ནས་ཤེས་དགོས་ཀྱི་ཡོད་རེད། བྱས་ཙང་རྒྱུའི་མཚན་ཉིད་ནི་ཆོས་གཞན་ལ་ཕན་འདོགས་པ་ཡིན་ལ་ཟེར་ན། འབྲས་བུ་ཆོས་གཞན་ལ་ཕན་བཏགས་མཁན་དེ་ལ། ཆོས་གཞན་ལ་ཕན་འདོགས་པ་ཟེར་ན། ཆོས་གཞན་ལ་ཕན་བཏགས་མཁན་དེ་ལ་རྒྱུ་ཟེར་གྱི་རེད་ཟེར། འབྲས་བུའི་མཚན་ཉིད་ནི་ཆོས་གཞན་གྱིས་ཕན་བཏགས་པའོ་ཟེར་ན། ཆོས་གཞན་དག་ཅིག་གིས་རོགས་པ་བྱེད་ས། ཆོས་གཞན་དག་ཅིག་གིས་རོགས་པ་བྱེད་ས་དེ་ལ་འབྲས་བུ་ཟེར་གྱི་རེད་ཟེར་གྱི་རེད། ཨ་ནི་རྒྱུ་དེ་ལ་ཡང་དབྱེ་ན་གཉིས་ཡོད་པ་ལས་ཉེར་ལེན་གྱི་རྒྱུ་ནི་འབྲས་བུའི་ངོ་བོ་ལ་ཕན་འདོགས་པ་ཟེར་ན། ཨ་ནི་འབྲས་བུ་ཁོ་རང་ལ། ཁྱད་གཞི་འབྲས་བུ་ལ་ཕན་བཏགས་མཁན་དེ་ལ་ཉེར་ལེན་གྱི་རྒྱུ་ཟེར་གྱི་རེད། འབྲས་བུའི་ངོ་བོ་ཟེར་ན། དེ་ནི་ཁྱད་གཞི་འབྲས་བུ་ཁོ་རང་ལ་ཟེར་བ་རེད། ཁྱད་གཞི་འབྲས་བུ་ཁོ་རང་ལ་ཕན་བཏགས་མཁན། ཁྱད་གཞི་འབྲས་བུ་ཁོ་རང་ལ་རོགས་པ་བྱེད་མཁན་དེ་ལ་ཉེར་ལེན་གྱི་རྒྱུ་ཟེར་གྱི་རེད། ལྷན་ཅིག་བྱེད་པའི་རྐྱེན་ཟེར་ན་དེའི་ཁྱད་པར་ལ་ཕན་འདོགས་པ་ཟེར་ན། འབྲས་བུའི་ཁྱད་ཆོས་ལ་ཕན་འདོགས་མཁན་དེ་ལ། འབྲས་བུའི་ཁྱད་ཆོས་ལ་ཕན་བཏགས་མཁན་དེ་ལ་ལྷན་ཅིག་བྱེད་པའི་རྐྱེན་ཟེར་གྱི་རེད་ཟེར་བ་རེད། དཔེར་ན་ས་བོན་དེ། དེ་ནི་ཁྱད་གཞི་འབྲས་བུ་ལ་ཕན་བཏགས་ཀྱི་ཡོད་རེད། ཁྱད་གཞི་འབྲས་བུ་ཚོ་ཀུ་ཤུ་རབ་རེད། ད་ཀུ་ཤུ་ས་བོན་དེ་ཀུ་ཤུ་ལ་ཕན་བཏགས་ཀྱི་ཡོད་རེད། ཨ་ནི་ཀུ་ཤུ་མངར་མོ་སྐྱུར་མོ་དེ་ཚོ་ཁྱད་ཆོས་རེད། དེ་དེ་ནི་རྐྱེན་གྱིས་བྱེད་ཀྱི་ཡོད་རེད། ད་དཔེར་ན་ཉི་མ་ཚ་པོ་དང་ཆར་པ་མང་པོ་བརྒྱབ་པ་དང་ལུད་མང་དྲགས་པ་ལ་སོགས་པའི་རྐྱེན་གྱིས་ཨ་ནི་ཀུ་ཤུ་དེ་མངར་མོ་སྐྱུར་མོ་ཆེན་པོ་ཆུང་ངུ་ཆགས་འགྲོ་གི་ཡོད་རེད། ད་ཀུ་ཤུ་མངར་མོ། ཀུ་ཤུ་མངར་མོ་སྐྱུར་མོ་ཆེན་པོ་ཆུང་ངུ་རུས་སྐྱོགས་ཟེར་ཚང་མ་དེ་ནི་ཁྱད་ཆོས་རེད། ད་འབྲས་བུའི་ཁྱད་ཆོས་ལ་རོགས་པ་བྱེད་མཁན་དེ་ལ་ལྷན་ཅིག་བྱེད་པའི་རྐྱེན་ཟེར་གྱི་རེད་ཟེར་བ་རེད། ཨ་ནི་འབྲས་བུ་ཁོ་རང་ལ་འབྲས་བུའི་ངོ་བོ་དང་འབྲས་བུ་ཁོ་རང་རེད། འབྲས་བུ་ཁོ་རང་ལ་ཁྱད་གཞི་འབྲས་བུ་ཁོ་རང་ལ་རོགས་པ་བྱེད་མཁན་དེ་ལ་ཉེར་ལེན་གྱི་རྒྱུ། ཨ་ནི་འབྲས་བུའི་ཁྱད་ཆོས་ལ་རོགས་པ་བྱེད་མཁན་དེ་ལ་དེ་ནི་ལྷན་ཅིག་བྱེད་པའི་རྐྱེན་ཟེར་གྱི་རེད་ཟེར་བ་རེད། ད་དཔེར་ན་དེ་འདྲ་རེད། ད་ཉེར་ལེན་རྒྱུའི་མཚན་གཞི་ས་བོན་དེ། ད་ཉེར་ལེན་གྱི་རྒྱུ་དེ་འབྲས་བུའི་ས་བོན་དེ་རེད། རྒྱུ་མཚན་དེ་ན་ད་དེ་ནས་ལྷན་ཅིག་བྱེད་པའི་རྐྱེན་དང་ཉེར་ལེན་གྱི་རྒྱུ་གཉིས་ལ་མཚན་ཉིད་ཁ་ཁ་བཞག་རྒྱུ་ཡོད་པ་རྒྱུ་མཚན་དེ་ན། ཨ་ནི་ཉེར་ལེན་གྱི་རྒྱུ་གི་དཔེར་བརྗོད་འདྲ་པོ་དེ་འབྲས་བུའི་ས་བོན་དེ་རེད། ད་འབྲས་བུའི་ས་བོན་གྱི་མཚན་ཉིད་ག་རེ། ས་བོན་མཚན་ཉིད་ག་རེ་ཟེར་ན། རྐྱེན་དང་འཕྲད་ན་འབྲས་བུ་སྐྱེ་ནས་ཟེར་ན། རྐྱེན་ཆུ་ལུད་ལ་སོགས་དང་འཕྲད་སོང་ན། ཨ་ནི་འབྲས་བུ་སྐྱེ་ཐུབ་མཁན་དེ་ལ་དེ་ནི་ས་བོན་ཟེར་གྱི་རེད་ཟེར་བ་རེད། རྐྱེན་དང་འཕྲད་ན་འབྲས་བུ་སྐྱེ་ནུས་ཟེར་ན། རྐྱེན་ཆུ་ལུད་སོགས་དང་འཕྲད་ན། ཨ་ནི་འབྲས་བུ་སྐྱེ་ཐུབ་མཁན་དེ་ལ་ས་བོན་ཟེར་གྱི་རེད་ཟེར་བ་རེད། ས་བོན་བྱས། ད་ཡིན་ན་བོད་ཁ་ཅིག་གིས་ས་བོན་གྱི་མཚན་ཉིད་འདི་འདྲ་ཞིག་འདུག་ཟེར། བོད་ཁ་ཅིག་ས་བོན་གྱི་མཚན་ཉིད་འབྲས་བུ་སྐྱེ་ནུས། བོད་པ་ཁ་ཤས་ཀྱིས་ས་བོན་གྱི་མཚན་ཉིད་དང་འབྲས་བུ་སྐྱེ་ཐུབ་མཁན་ཟེར་གྱི་འདུག་ཟེར་བ་རེད། དེ་སྐྱེ་ཐུབ་མཁན་དེ་འདྲ་འགྲིག་གི་མི་འདུག་ཟེར། བོད་པ་ཁ་ཅིག་ས་བོན་གྱི་མཚན་ཉིད་ལ་འབྲས་བུ་སྐྱེ་ནུས་ལ་བྱེད་པ། བོད་པ་ཁ་ཅིག་ས་བོན་མཚན་འབྲས་བུ་སྐྱེ་ཐུབ་མཁན་དེ་ས་བོན་མཚན་ཉིད་ཟེར་གྱི་འདུག་དེ་འགྲིག་གི་མི་འདུག་ཟེར་བ་རེད། ཨ་ནི་ས་བོན་རྐྱང་པ་ལ་ནུས་པ་མེད། ས་བོན་གཅིག་པུ་ལ་འབྲས་བུ་སྐྱེ་ཐུབ་པའི་ནུས་པ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན་ས་བོན་དེ་རྐྱེན་ཆུ་ལུད་དང་འཕྲད་ན་འབྲས་བུ་སྐྱེ་ཐུབ་པའི་ནུས་པ་ཡོད་མ་གཏོགས་ས་བོན་རྐྱང་པ་ལ་འབྲས་བུ་སྐྱེ་བའི་ནུས་པ་ཡོད་མ་རེད་ཟེར་བ་རེད། ས་བོན་གཅིག་པུ་ལ་ཟེར། ས་བོན་གཅིག་པུ་ལ་ཨ་ནི་འབྲས་བུ་སྐྱེ་བའི་ནུས་པ་མེད་པ་ཡིན་ཙང་འབྲས་བུ་སྐྱེ་ནུས་དེ་ས་བོན་གྱི་མཚན་ཉིད་བཞག་ན་འགྲིག་གི་ཡོད་མ་རེད་ཟེར་བ་རེད། དེ་ཡང་ཚད་མ་རྣམ་འགྲེལ་ལས་ད། དེ་ནས་དེ་ཡང་ཟེར་དུས་དེ་རེད་པ། ག་རེ་ཟེར་ན། ས་བོན་ཟེར་མཁན་དེ་རྐྱེན་དང་འཕྲད་ན་འབྲས་བུ་སྐྱེ་ནུས་ཡིན་པ། དེ་ནས་ས་བོན་ཟེར་མཁན་དེ་རྐྱེན་དང་མ་འཕྲད་ན་འབྲས་བུ་སྐྱེ་ནུས་མ་ཡིན་པའི་སྐོར་དེ་ཡང་ཚད་མ་རྣམ་འགྲེལ་ལས་ཟེར་བ། དེ་ཕྱིར་སོ་སོར་གང་རུང་མེད། ཚོགས་ན་ཡོན་ཏན་དེར་གྱུར་པ། དེ་དག་རྒྱུ་ཡིན་ཟེར། ད་དེ་ལ་དེ་ཕྱིར་ཟེར་བ་དང་དེ་དག་རྒྱུ་ཡིན་མཉམ་དུ་སྡོམ་ཡས་རེད། ཨ་ནི་དེའི་རྗེས་ལ་སོ་སོར་གང་རུང་མེད་ཟེར་ཞེས་དེ་ནི་ཚོགས་ན་ཡོན་ཏན་སྲིད་གྱུར་པ་ཟེར་བ་རེད། ད་དེ་ཕྱིར་དེ་དག་རྒྱུ་ཡིན་ཟེར་མཉམ་དུ་སྦྱར། སོ་སོར་གང་རུང་མེད་ཟེར་མཉམ་དུ་བཤད། སོ་སོར་གང་རུང་མེད་ཟེར་གཉིས་པ་ལ་བཤད། ད་དེ་ཕྱིར་དང་པོར་དེ་དག་རྒྱུ་ཡིན་གཉིས་པ་རེད། ད་ཁོ་གཉིས་སྡོམ་དགོས་པ། དེ་ཕྱིར་དེ་དག་རྒྱུ་ཡིན་ཟེར་ན་མཉམ་དུ་སྡོམ། སོ་སོར་གང་རུང་མེད་ཟེར་དེའི་རྗེས་ལ་བཤད། ཚོགས་ན་ཡོན་ཏན་སྲིད་གྱུར་པ་དང་དེའི་རྗེས་ལ་བཤད། ད་དེ་ཕྱིར་དེ་དག་རྒྱུ་ཡིན་ཏེ། གོང་དུ་རྒྱ་ཆེར་བསྟན་ཟིན་པ་རྒྱུ་མཚན་དེའི་ཕྱིར་ན། རྐྱེན་གསུམ་པོ་དེ་དབང་ཤེས་ཀྱི་རྒྱུ་ཡིན་ཟེར་བ་རེད། དམིགས་རྐྱེན་དེ་མ་ཐག་རྐྱེན། ཨ་ནི་བདག་རྐྱེན་རེད། ད་གོང་དུ་རྒྱ་ཆེར་བསྟན་ཟིན་པ་རྒྱུ་མཚན་དེའི་ཕྱིར་ན། བདག་རྐྱེན་དམིགས་རྐྱེན། ཨ་ནི་ད་ལྟ་དེ་མ་ཐག་རྐྱེན་གསུམ་པོ་དེ་དག་དབང་ཤེས་ཀྱི་རྒྱུ་ཡིན་ཟེར་བ་རེད། དེ་ནས་རྒྱུ་ཡིན་ཕྱིར་སོ་སོར་གང་རུང་མེད། རྒྱུ་མཚན་ག་རེ་རེད་ཟེར། རྒྱུ་མཚན་ག་རེ་རེད་ཟེར་ན། དེ་ནས་སོ་སོར་གང་རུང་མེད་ཟེར། རྒྱུ་རྐྱེན་མ་ཚོགས་ན། རྒྱུ་རྐྱེན་མ་ཚོགས་ན་འབྲས་བུ་དབང་ཤེས་ལ་སོགས་སྐྱེད་པའི་ནུས་པ་ཡོད་མ་རེད་ཟེར་བ། ནུས་པ་ཡོད་མ་རེད་ཟེར་བ་རེད། དེ་བྱས་ཏེ་སོ་སོར་གང་རུང་མེད། དེ་ཡིན་དུས་ས་བོན་ལྟ་བུ་ཅིག་ཆ་བཞག་པ་ཡིན་ན་ཡང་། དེ་ནས་རྐྱེན་དང་མ་འཕྲད་ན་འབྲས་བུ་སྐྱེ་ཐུབ་ཀྱི་ཡོད་མ་དེའི་རྒྱུ་མཚན་རེད། དེ་ཕྱིར་དེ་དག་རྒྱུ་ཡིན་ཏེ། གོང་དུ་རྒྱ་ཆེར་བསྟན་ཟིན་པ་རྒྱུ་མཚན་དེའི་ཕྱིར་ན་བདག་རྐྱེན་དམིགས་རྐྱེན་དེ་མ་ཐག་རྐྱེན་གསུམ་པོ་དེ། འབྲས་བུ་དབང་ཤེས་སྐྱེད་པའི་རྒྱུ་ཡིན་ཟེར་བ་རེད། སོ་སོར་གང་ནུས་མེད་དེ། དེ་ནས་རྒྱུ་རྐྱེན་མ་ཚོགས་ན། འབྲས་བུ་དབང་ཤེས་ལ་སོགས་པ་སྐྱེ་ཐུབ་པའི་ནུས་པ་ཡོད་མ་རེད་ཟེར་བ་རེད། དེ་འདྲ་ཡིན་དུས་ག་ན་ས་བོན་ལྟ་བུ་ཅིག་ལ་ཆ་བཞག་ན་ཡང་རྐྱེན་དང་མ་འཕྲད་ན་འབྲས་བུ་སྐྱེ་བའི་ནུས་པ་ཡོད་མ་རེད་ཟེར་བ་རེད། ཚོགས་ན་ཡོན་ཏན་སྲིད་གྱུར་པ་སྟེ། ཨ་ནི་རྒྱུ་རྐྱེན་ཚོགས་སོང་ན་ཨ་ནི་འབྲས་བུ་སྐྱེ་ཐུབ་པའི་ནུས་པ་ཡོད་རེད། ཚོགས་ན་ཡོན་ཏན་སྲིད་གྱུར་པ། ད་རྒྱུ་རྐྱེན་ཚོགས་སོང་ན་ཨ་ནི་གཞི་ནས་འབྲས་བུ་སྐྱེ་བའི་ནུས་པ་ཡོད་རེད་ཟེར་བ། ཨ་ནི་དེ་ནང་བཞིན་གྱི་ས་བོན་དེ་རྐྱེན་དང་འཕྲད་ན་འབྲས་བུ་སྐྱེ་ནུས་རེད། ཞེས་གསུངས་སོ། ད་གཉིས་པ། ད་རང་ལུགས་རེད། གཉིས་པ། རྒྱུ་འབྲས་ངེས་པར་བྱེད་པའི་ཚད་མ། ད་ང་རང་ཚོ་རང་ལུགས་ཞེས་པ། ཨ་ནི་རྒྱུ་འབྲས་ངེས་པར་བྱེད་པའི་ཚད་མ་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ་ནི། དེའང་རྗེས་སུ་འགྲོ་ལྡོག་གི་སྒོ་ནས་འཁྲུལ་གསུམ་རྣམ་པ་གཉིས་ཟེར། དེའང་རྗེས་སུ་འགྲོ་ལྡོག་གི་སྒོ་ནས་འཁྲུལ་གསུམ་རྣམ་པ་གཉིས་ཏེ། རང་ལུགས་རྒྱུ་འབྲས་ཀྱི་འབྲེལ་པ་ངེས་བྱེད་ལ་ཚད་མ་འཁྲུལ་གསུམ་གཉིས་ཡོད་རེད། ཚད་མ་འཁྲུལ་གསུམ་དེ་འདྲའི་ཁག་གཉིས་ཡོད་རེད་ཟེར་བ། མ་དམིགས་སྔོན་དུ་གྲུབ་པའི་འཁྲུལ་གསུམ་དང་། དམིགས་པ་སྔོན་དུ་གྲུབ་པའི་འཁྲུལ་གསུམ་གཉིས་ཡོད་ཟེར་བ་རེད། ད་མདོར་ན་དེ། དེའང་རྗེས་སུ་འགྲོ་ལྡོག་གི་སྒོ་ནས་འཁྲུལ་གསུམ་རྣམ་པ་གཉིས་ཏེ། རྗེས་སུ་འགྲོ་ལྡོག་གིས་ཟེར་ན་རྒྱུ་འབྲས་ཞེས་པའི་དོན་དག་རེད། དེའང་རྗེས་སུ་འགྲོ་ལྡོག་གི། རྗེས་སུ་འགྲོ་ལྡོག་གི་སྒོ་ནས་ཏེ་རྒྱུ་འབྲས་ཀྱི་འབྲེལ་བ་ངེས་པར་བྱེད་པ་ལ་རང་ལུགས་ལ་ཚད་མ་འཁྲུལ་གསུམ་དེ་འདྲའི་རྣམ་པ་གཉིས་ཡོད་རེད་ཟེར་བ་རེད། རྩ་བ་བཤད། འགྲེལ་པ། ད་དེ་ཚད་མ་འཁྲུལ་གསུམ་དེ་ལ་མ་དམིགས་སྔོན་དུ་གྲུབ་པའི་འཁྲུལ་གསུམ་དང་། དེ་ནས་ག་སོ་རེད། དེ་རེད། དམིགས་པ་སྔོན་དུ་གྲུབ་པའི་འཁྲུལ་གསུམ་ཞིག་རེད། དེ་ནང་ནས་དང་པོ་དེ་ག་རེ་ཟེར་ན་མ་དམིགས་སྔོན་དུ་གྲུབ་པའི་འཁྲུལ་གསུམ་ཁྱད་པར་ཅན་ཟེར་དུས། ད་མ་དམིགས་སྔོན་དུ་གྲུབ་པའི་འཁྲུལ་གསུམ་དེ་ག་འདྲ་རེད་ཟེར་བ་ཡིན་ན་དེ་འདི་རེད་ཟེར། དང་པོར་ས་ཕྱོགས་དག་པར་མེ་དུ་གཉིས་ཀ་སྣང་རུང་མ་དམིགས་པ་ལས་ཟེར་ན། དང་པོ་ས་ཕྱོགས་དག་པར་མེ་དུ་གཉིས་ཀ་མ་མཐོང་། དེ་དུས་རྣམ་རྟོག་གིས་མེ་དུ་གཉིས་ཀ་མི་འདུག་བསམ། དེ་ནས་མེ་མཐོང་། དེ་རྗེས་ལ་མེ་མཐོང་དགོས་རེད། དེ་མེ་མཐོང་བ་ན་ཞིག་རྟོག་པས་མེ་གཞན་སེལ་སོང་། འོ་མེ་འདུག་བསམ་གྱི་ཡོད་རེད། དེ་ནས་དུ་བ་མཐོང་བའི་རྗེས་སུ་རྟོག་པས་ཟེར། ད་དེའི་རྗེས་ལ་དུ་བ་མཐོང་། དུ་བ་འདུག་བསམ། དེ་ཚང་མས་ཚར་བའི་མཇུག་ལ་རྟོག་པས་རྣམ་རྟོག་གིས་དུ་བའི་འོ་ད། དུ་བ་མཐོང་བའི་རྗེས་སུ་རྟོག་པས་དུ་བའི་གཞན་སེལ་བཟུང་ཟེར། ཨ་ནི་དུ་བ་མཐོང་ནས་ད་དེ་ནས་དུ་བ་འདུག་བསམ། དེའི་མཇུག་ལ་ཨ་ནི་ད་སྡོམ་དང་འབྲེལ་བ་བཟོ་དགོས་རེད། ད་ལྟར་གྱི་དུ་བ་འདི་སྔར་གྱི་མེད་ན་མི་འབྱུང་ཞེས་རྟོག་བཅས་ཀྱི་བློའི་འབྲེལ་བ་ངེས། དེ་རྣམ་རྟོག་གི་བློའི་འབྲེལ་བ་རྒྱུ་འབྲས་ཀྱི་འབྲེལ་བ་ངེས་པར་བྱས་པ་རེད་ཟེར་བ་རེད། བྱས་ཙང་ད་འདི་མ་དམིགས་སྔོན་དུ་འཁྲུལ་གསུམ་རེད་དེ། མ་དམིགས་སྔོན་དུ་འཁྲུལ་གསུམ་ཟེར། སྡེ་ཚན་གསུམ་གྱི་ནང་ནས། དང་པོ་དེ་མ་མཐོང་བ་ཡིན་དུས་མ་དམིགས་ཟེར་བ་རེད། མ་དམིགས་པའི་སྔོན་དུ་གྲུབ་པའི་འཁྲུལ་གསུམ་ཟེར་བ་རེད་བ། ཨ་ནི། མ་དམིགས་སྔོན་དུ་གྲུབ་པའི་འཁྲུལ་གསུམ་ཁྱད་པར་ཅན། གཉིས་ཀ་ཁྱད་པར་ཅན་རེད། ད་བ་ལ་བརྗེ་རེས་རེད། ད་འཁྲུལ་གསུམ་ནང་ནས་མ་འདྲ་བ་འབྲེལ་བ་ངེས་པར་བྱེད་ཐུབ་མཁན་ཡིན་དུས་རེད། བྱས་ཙང་མ་དམིགས་སྔོན་དུ་གྲུབ་འཁྲུལ་གསུམ་ཁྱད་པར་ཅན་ནི་འདི་འདྲ་རེད། དང་པོར་ས་ཕྱོགས་དག་པར་མེ་དུ་གཉིས་ཀ་སྣང་རུང་མ་དམིགས་པ་ལས་ཟེར་ན། དང་པོར་ས་ཕྱོགས་གཙང་མ་ཅིག་ཏུ་མེ་དང་དུ་བ་གཉིས་ཀ་མ་མཐོང་། དེ་ལམ་སང་རྣམ་རྟོག་གང་ཡང་མི་འདུག་བསམ་གྱི་ཡོད། དེ་ནས་མེ་མཐོང་བའི་ཚེ། དེ་ནས་མེ་མཐོང་། མེ་མཐོང་བ་དང་མཉམ་དུ་རྟོག་པས་མེ་གཞན་སེལ་སོང་། རྣམ་རྟོག་གིས་འདི་ན་མེ་འདུག་བསམ། དེ་ནས་དུ་བ་མཐོང་བའི་རྗེས་སུ་རྟོག་པས་དུ་བའི་གཞན་སེལ་བཟུང་ཟེར། ཨ་ནི་དེ་ནས་དུ་བ་མཐོང་། དུ་བ་མཐོང་བ་དང་མཉམ་རྣམ་རྟོག་གིས་འདི་ན་དུ་བ་འདུག་བསམ། ད་དེ་ནས་འབྲེལ་བ་བཟོ་གི་ཡོད་རེད། དེ་རྗེས་ལ་རྟོག་པས་ད་ལྟར་གྱི་དུ་བ་དེ་སྔར་གྱི་མེ་མེད་ན་མི་འབྱུང་ཞེས་རྟོག་བཅས་ཀྱི་བློས་མེ་དུ་བར་ལ་རྒྱུ་འབྲས་ཀྱི་འབྲེལ་བ་ངེས་པར་བྱེད་པ་ཡིན་ཟེར་བ་རེད། ད་འདི་མ་དམིགས་སྔོན་དུ་འགྲོ་བའི་འཁྲུལ་གསུམ་རེད། ད་དམིགས་པ་སྔོན་དུ་འཁྲུལ་གསུམ་དེ་རེད། ཡང་ན། ད་དམིགས་པ་སྔོན་དུ་གྲུབ་པའི་འཁྲུལ་གསུམ་ཁྱད་པར་ཅན་གྱི་རྒྱུ་འབྲས་ཀྱི་འབྲེལ་བ་ངེས་པར་བྱེད་ཐུབ་ཀྱི་རེད་ཟེར་བ་རེད། དང་པོ། འབྲས་བུ་དུ་བ་སྐྱེས་པ། དང་པོར་འབྲས་བུ་སྐྱེས་པ་མ་མཐོང་ཟེར་ན། ད་དང་པོ་མ་མཐོང་ཟེར་དེ་མ་རེད། མཐོང་རེད། དང་པོར་འབྲས་བུ་དུ་བ་སྐྱེས་པ་མཐོང་ཟེར་བ་རེད། དང་པོ་དུ་བ་མཐོང་། དུ་བ་འདུག་བསམ། དེ་ནས་སྐྱེད་བྱེད་ཀྱི་རྒྱུ་མ་མཐོང་། དེ་ནས་མེ་མ་མཐོང་། དེ་ནས་སྐྱེས་པའི་འབྲས་བུ་མ་མཐོང་། དེ་སྐྱེས་པའི་དུ་བ་མ་མཐོང་གསུམ་རེད། དེ་གསུམ་འགྲོ་དུས་གསུམ་བྱས་ཕྲག་ནས་ཨ་ནི་རྣམ་རྟོག་གི་སྡོམ་འགྲོ་དུས་པ་ལ་སྔར་གྱི་མེ་དེ་མེད་ན་ད་ལྟར་གྱི་དུ་བ། སྔར་གྱི་མེ་དེ་མེད་ན་དེ་ནས་དུ་བ་དེ་མི་འབྱུང་བསམ་ནས་རྒྱུ་འབྲས་ཀྱི་འབྲེལ་བ་ངེས་པར་བྱེད་ཐུབ་ཀྱི་རེད་ཟེར་བ་རེད། འོ་དེ་བཤད་སོང་རེད། ད་འདི་ནི་སྔོན་མཐའ་མི་ངེས་པར་ཡིན་ཅིང་སྟེ། ད་འདིར་དམིགས་པ་སྔོན་དུ་གྲུབ་པའི་འཁྲུལ་གསུམ་འདི་ནི་སྔོན་མཐའ་མི་ངེས་པར་ཡིན་ཅིང་ཟེར་ན། དེ་རེད་ག་སོ་རེད་དེ་རེད། སྔོན་མཐའ་མི་ངེས་པའི་རྒྱུ་འབྲས་ཀྱི་འབྲེལ་བ་ངེས་པར་བྱེད་ཐུབ་ཀྱི་རེད་ཟེར་བ། སྔ་མ་མ་དམིགས་མངོན་དུ་གྲུབ་པའི་འཁྲུལ་གསུམ་འདི་ནི་ཕྱི་མཐའ་མི་ངེས་པ་ལ་འཇུག་ལ་སྟེ། ཨ་ནི། ཕྱི་མཐའ་མི་ངེས་པའི་རྒྱུ་འབྲས་ཀྱི་འབྲེལ་བ་ངེས་བྱེད་ཡིན་ཟེར་བ་རེད། གཉིས་ཀ་ལྟར་ཡང་ཟེར་ད། གཉིས་ཀ་ལྟར་ཡང་འཁྲུལ་གསུམ་ཡིན་ནོ་ཟེར་ད། དེ་ནས་སྔོན་མཐའ་མི་ངེས་པའི་རྒྱུ་འབྲས་ངེས་པར་བྱེད་དགོས་ཀྱི་ཡོད་ན་ཡང་རེད། ཕྱི་མཐའ་མི་ངེས་པའི་རྒྱུ་འབྲས་ངེས་པར་བྱེད་དགོས་ཀྱི་ཡོད་ན་རེད། གང་ལྟར་གཉིས་ཀ་ལ་ཚད་མ་འཁྲུལ་གསུམ་འགྲོ་དགོས་པ་ཡིན་ནོ་ཟེར་བ་རེད། ལགས་སོ།